རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་པ་སྲིད་དོན་བཙོན་པ་རྣམས་ཀྱི་གནས་སྟངས་དང་། ཁོང་ཚོར་ཁྲིམས་བཤེར་དྲང་སྙོམས་ཤིག་ཐོབ་ཡོད་མེད་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་ཉམས་ཞིབ་འགན་འཛིན་འཇམ་དཔལ་སྨོན་ལམ་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་དེ་རིང་གི་གསར་འགྱུར་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་ནང་དད་ལྡན་མང་ཚོགས་ལ་གསུང་ཆོས་ཀྱི་མཛད་འཕྲིན་བསྐྱངས་བཞིན་པའི་གནས་ཚུལ་དང་། རྒྱ་གར་གྱི་སྒྱུ་རྩལ་དང་ཤེས་རིག་གི་ཐེབས་རྩ་ཁང་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་ཕུལ་བའི་གནས་ཚུལ་དང་། ལྷོ་ཀོ་རི་ཡའི་མི་མང་ཚོས་བོད་མིར་གདུང་སེམས་མཉམ་སྐྱེད་གནང་བའི་གནས་ཚུལ་དང་། ར་ཤི་ཡའི་གྲོས་ཚོགས་ཀྱི་འོས་འདེམས་ཀྱི་གྲུབ་འབྲས་དེ་ཡིས་སྲིད་བློན་ཕུ་ཏིན་གྱི་དབང་ཤུགས་ཀྱི་ཐོག་ལ་གནོད་སྐྱོན་བྱེད་སྲིད་མིན་གྱི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་མང་ཚོགས་བཀའ་སློབ་སོགས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་ཀྱི་ནང་ལ་དད་ལྡན་མི་མང་ཁྲི་ཚོ་བརྒལ་བ་ཞིག་ལ་ཉི་མ་གསུམ་གྱི་རིང་ལ་གསུང་ཆོས་ཀྱི་མཛད་འཕྲིན་དབུ་འཛུགས་གནང་ཡོད་པའི་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་12་པའི་ཚེས་4་རེས་གཟའ་ཉི་མའི་ཉིན་མོ་རྒྱ་གར་ལྷོ་ཕྱོགས་ཧུན་སུར་ས་གནས་སུ་རབ་རྒྱས་གླིང་བཙན་བྱོལ་བོད་མིའི་གཞིས་ཆགས་ཀྱི་ནང་ལ་རྒྱུན་གནས་བོད་མི་སེར་སྐྱ་ཕོ་མོ་ཡོངས་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་སྤུན་ཟླ་མི་རིགས་དང་། སོག་པོ་མི་རིགས། དེ་མིན་ཕྱོགས་མཐའ་གང་ས་ནས་ཡོང་བའི་ཆོས་ཞུ་བ་རྣམས་དང་། དེ་བཞིན་རྒྱུད་སྨད་གྲྭ་ཚང་གི་དགེ་འདུན་པ་རྣམས་གཙོས་ཆོས་སྡེ་ཁག་གི་དགེ་འདུན་པ་རྣམས་ཀྱི་ཕྱག་ཏུ་མཇལ་དར་དང་བདུག་སྤོས་གནང་བ་དང་། དེ་བཞིན་བཀྲ་ཤིས་ཞོལ་པའི་རྟེན་འབྲེལ་གྱི་གར་རོལ་དང་བཅས་པའི་སྒོ་ནས། ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་འབངས་སྐྱེ་འགྲོ་ཀུན་གྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རེས་གདན་ཞུ་གསོལ་འདེབས་གནང་མཁན་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་གནས་པའི་རྒྱུད་སྨད་གྲྭ་ཚང་གི་གཙུག་ལག་ཁང་གི་བཞུགས་ཁྲི་རིན་པོ་ཆེར་ཞབས་སོར་འཁོད་པའི་རྗེས་སུ། རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེས་དབུ་འཛུགས་རིམ་བཞིན་མཎྜལ་འདེགས་འབུལ་ཞུས་པའི་རྗེས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཧུན་སུར་གཞིས་ཆགས་ཀྱི་མི་མང་དང་། གདན་སའི་དགེ་འདུན་པ་འདུས་མང་དང་། དམིགས་བསལ་བོད་ནས་དཀའ་ངལ་དུ་མར་འཛེམ་མེད་ཀྱི་ཐོག་ནས་ཆེད་མངགས་གསུང་ཆོས་ཞུ་བར་བཅར་བའི་བོད་མི་ཚོ་ལ་འཚམས་འདྲི་དང་བཀའ་སློབ་ཕེབས་གསལ། ཁྱེད་རང་ཚོ་གསར་འབྱོར་ད་500་མ་ཟིན་ཙམ་ཡོད་པ་རེད། ད་ཁྱེད་རང་ཚོ་དེ་ཡིན་དེ། ཅིག་སོ་སོའི་ལུང་པའི་ནང་ལ་ཡ། ཅིག་ཆོས་བྱེད་ཡག་གི་རང་དབང་། ད་དོན་དམ་པའི་ཆ་ནས་མེད་པ་རེད། ཕྱི་ལོགས་ཀྱི་ལྟར་སྣང་རུ་ཞིག་མ་གཏོགས། ཆོས་བྱས་ན། སོ་སོ་བོད་མི་རིགས་ཀྱི་ཞེན་ཁོག་སླེབས་ཀྱི་ཡོད་རེད། འདི་ཆབ་སྲིད་ཀྱི་གནད་དོན་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ས་ནས། ཆེད་དུ་གཉེར་ནས་ད་དམ་དྲག་བྱེད་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཡིན་ན་ཁྱེད་རང་ཚོ། བོད་ནས་ཚུར་ཡོང་མཁན་ཚོས། ད་ཡང་ཡང་ཅིག་ད་སངས་རྒྱས་པའི་ཆོས་སྐོར་ལ་ཅིག་ག་སོག་རེད་བོད་ཀྱི་ཉན་ཡ་དེ་འདྲའི་གོ་སྐབས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་དེ་རིང་དེ་ཁྱེད་རང་ཚོ་དཀའ་ལས་རྒྱབ་བྱས་ཏེ་ཡོང་བ་རེད། ཁྱེད་རང་ཚོ་དམིགས་བསལ་གྱི་འཚམས་འདྲི་ཡོད། ཨ་ནི་དགའ་བསུ་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་བཀའ་ཆོས་གནང་ཡུལ་ཆོས་སྒར་རྒྱུད་སྨད་གྲྭ་ཚང་འདི་ནི་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཁག་གི་ནང་ནས་རི་བོ་དགེ་ལུགས་པའི་གསང་སྔགས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་དཔལ་གསང་བ་འདུས་པའི་རྒྱུད་ཀྱི་འཆད་ཉན་གཙོ་བོར་གྱུར་པའི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གདན་ས་གཙོ་བོ་ཞིག་ཡིན་ཅེས་གསུངས་པ་དང་འབྲེལ་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། འདིའི་ཐོག་ལ་དེར་བཀའ་ཆོས་དེ་གསང་བ་འདུས་པའི་རིམ་ལྔའི་སྐོར་ལ་ཡ་ད་བཤད་ཡ་རེད། འདི་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་མཐར་ཐུག་གི་ད་ཉམས་ལེན་གྱི་གནད་དེ་ཡིན་དེ་རིམ་ལྔའི་ནང་ཐོན་ཡོང་གི་ཡོད་རེད། འཆད་ཉན་བྱེད་སའི་གནས་ཆ་བཞག་ནས་སྨད་རྒྱུད་གྲྭ་ཚང་རྒྱུད་གྲྭ་གཅིག་གསང་བ་འདུས་པ་འཆད་ཉན་གཙོ་བོ་གནང་མཁན། འདི་བཤད་ཡག་གི་ཆོས་དེ་ཨ་ནི་གསང་བ་འདུས་པའི་ད་རིམ་ལྔའི་སྐོར་ཞུ་ཡག་བྱས་ཨ་འདུག་སེ་ཡིན། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་རྒྱུད་སྨད་གྲྭ་ཚང་དུ་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བ་ཞིག་ལ། ཕྱི་ཟླ་5་པ་ནས་བཟུང་ཉི་མ་གསུམ་གྱི་རིང་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་མགོན་པོ་ཀླུ་སྒྲུབ་ཀྱི་རིམ་པ་ལྔ་པའི་འགྲེལ་པའི་གསུང་ཆོས་སྩལ་གནང་མཛད་གནང་རྒྱུ་དང་། གསུང་ཆོས་གྲུབ་མཚམས་སུ་ཧུན་སུར་གཞིས་ཆགས་ཀྱི་སེར་སྐྱ་མི་མང་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་རིམ་ཁག་ཡོད་པ་རེད། ཡང་རྒྱ་གར་གྱི་ནང་ལ་དཱ་ཡ་ཝ་དི་སྒྱུ་རྩལ་དང་ཤེས་རིག་ཐེབས་རྩ་ཁང་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ཞི་བདེ་དང་བཟོད་སྒོམ། སྤྱི་འབངས་ཐོབ་ཐང་གོང་འཕེལ་གཏོང་ཐབས་སུ་ཁྱབ་སྤེལ་དང་། སྤྱི་ཚོགས་ཀྱི་ཕན་བདེའི་སླད་ལ་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་བ་དེར་ཆེ་བསྟོད་ཀྱིས་2011་ལོའི་མ་ཡ་ཝ་ཏི་མོ་ཏི་གཟེངས་རྟགས་དེ་འབུལ་བཞེས་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་མཛད་སྒོ་དང་ཚོགས་ཆེན་གལ་ཆེ་བ་ཁག་ཅིག་གི་ནང་༸གོང་ས་མཆོག་ཕེབས་གནང་མཛད་ཡོད། ལྡི་ལི་གསར་པའི་ནང་བོད་པའི་དགེ་འདུན་པའི་མཛད་སྒོའི་སྔོན་དུ་བཀྲ་ཤིས་པའི་རྟེན་འབྲེལ་མཚོན་པའི་སྨོན་ཚིག་འདོན་གནང་སྟེ། རྒྱ་གར་སྤྱི་ཚོགས་ཀྱིས་༸གོང་ས་མཆོག་ལ་གུས་བཀུར་དང་བརྩི་མཐོང་མཚོན་པའི་མཛད་སྒོ་གལ་ཆེ་བ་ཞིག་ཚོགས་པ་ནི། རྒྱ་གར་གྱི་གཞུང་འབྲེལ་མ་ཡིན་པའི་དཱ་ཡ་ཝ་ཏི་མོ་དིའི་ཐེབས་རྩ་ཡིས་༸གོང་ས་མཆོག་ལ་སྒྱུ་རྩལ། རིག་གཞུང་ཤེས་ཡོན་ཚུད་པའི་མོ་དིའི་གཟེངས་རྟགས་ཕུལ་བ་དེ་ཆགས་ཀྱི་ཡོད། འདས་པའི་གཟའ་པ་སངས་ཉིན་༸གོང་ས་མཆོག་གིས་མཛད་སྒོའི་ཐོག་བུད་མེད་ཀྱི་ནུས་སྟོབས་སྐོར་བཀའ་སྩལ་བའི་སྐབས། ཨ་མ་ནི་ཁྱིམ་ཚང་བདེ་སྐྱིད་ཡོང་རྒྱུའི་རྨང་གཞི་དེ་རེད། དེ་ནི་བུད་མེད་ཀྱི་ལུས་སེམས་རང་བཞིན་གྱི་ཐོག་ནས་འགན་ཨང་དང་པོ་དང་། དེ་ནས་རྒྱ་ཆེ་ས་སྤྱི་ཚོགས་ནང་ཞབས་ཞུ་བྱ་དགོས་སྐོར་བཀའ་སྩལ་ཡོད། Now time is come. We really need more effort. ང་ཚོས་ངོ་མ་སེམས་བཟང་པོ་གོང་འཕེལ་གཏོང་དགོས་ཀྱི། ད་ལྟ་དུས་ཚོད་དེ་སླེབས་པ་རེད། ནང་སེམས་ཀྱི་རིན་ཐང་བརྩེ་སེམས་དང་སྙིང་རྗེ་སྤེལ་རྒྱུར་བུད་མེད་ཚོས་འགན་འཁུར་ཆེ་བ་ལེན་དགོས་པ་རེད་ཅེས་བཀའ་སྩལ་ཡོད། Got to promotion these inner value. དེ་བཞིན་༸གོང་ས་མཆོག་གི་གསུང་བཤད་ནང་རྒྱ་གར་སྤྱི་ཚོགས་ནང་ལྐོག་ཟ་རུལ་སུངས་དེ་མི་ཚེའི་ཆ་ཤས་ལྟ་བུ་ངོས་འཛིན་བྱས་ན་ནོར་འཁྲུལ་ཡིན་པ་དང་། ལྐོག་ཟ་མེད་པ་བཟོ་ཐབས་སུ་རྒྱ་གར་མི་མང་ཚོས་དོ་སྣང་ཆེ་ཙམ་གནང་དགོས་ལུགས་བཀའ་སྩལ་ཡོད། ཐེབས་རྩ་དེར་སློབ་སྟོན་བྱེད་མཁན་ནན་དི་ནི་མ་ལོ་ཏི་ར་ཡིས་༸གོང་ས་མཆོག་གིས་གཟེངས་རྟགས་དེ་བཞེས་གནང་བར་ཐེབས་རྩ་ཚོགས་པའི་གཟི་བརྗིད་ཡིན་པ་བཤད་ཡོད། A person of his stature, the most འཛམ་བུ་གླིང་གི་ནང་ཆེ་མཐོང་ལྡན་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཁོང་གིས་ང་ཚོར་དེ་རིང་སྤོབས་པ་ཚད་མེད་སྤྲད་སོང་། ཁོང་གིས་བུད་མེད་ཀྱི་སྟོབས་ཤུགས་སྐོར་གསུང་བཤད་ཀྱིས་སེམས་འགུལ་ཧ་ཅང་ཐེབས་སོང་ལ་ཀུན་སློང་ཞེ་དྲག་བྱུང་སོང་ཅེས་བཤད་ཡོད། Was most inspiring, most motivating. I think we're going to remember his words forever. དཱ་ཡ་ཝ་ཏི་མོ་དིའི་གཟེངས་རྟགས་ནི་རྒྱ་གར་བའི་མོ་དི་བཟོ་ཚོང་ལས་ཁང་གི་བདག་པོའི་བཟའ་ཟླའི་མིང་ཐོག་ནས་སྤྲད་པའི་གཟེངས་རྟགས་སྙན་གྲགས་ཅན་ཞིག་ཡིན་པ་དང་། བཟའ་ཟླ་དེ་གཞན་ཕན་ཅན་གྱི་བསམ་བློ་ཡོད་པ་མ་ཟད། འདས་པོ་ཁོང་ནི་ཤེས་ཡོན་གྱི་སྟོབས་ཤུགས་ཁོ་ནའི་བརྒྱུད་སྤྱི་ཚོགས་ནང་མི་ཉམས་སྐྱོ་བའི་སྤྱི་ཚོགས་དང་དཔལ་འབྱོར་གནས་སྟངས་ཡར་རྒྱས་བཏང་ཐུབ་ཀྱི་ཡོད་པར་ཡིད་ཆེས་བྱེད་མཁན་ཡིན་པས། ཁོང་སྐུ་འཚོ་བཞུགས་ཡིན་པའི་སྐབས་སུ་རྒྱ་གར་ནང་སློབ་གྲྭ་དང་སྨན་ཁང་ལྷ་ཁང་སོགས་མང་པོ་བརྒྱབ་ཡོད་པ་རེད་འདུག། འདི་ལོ་བོད་ཀྱི་ནང་ལ་བོད་མི་སྐྱ་སེར་བཅུ་གྲངས་ཤིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དམ་དྲག་བཙན་གནོན་གྱི་སྲིད་བྱུས་དེ་ལ་ངོ་རྒོལ་བྱས་པའི་ཛ་དྲག་གི་གནས་སྟངས་འདིའི་ཐོག་ལ་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བློ་འཚབ་ཆེན་པོ་གནང་བ་དང་། གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རིམ་པ་སྤེལ་ཡོད་པ་ལྟར། ཉེ་ཆར་ལྷོ་ཀོ་རི་ཡའི་ནང་ལ་བོད་མི་དང་ཀོ་རི་ཡའི་མི་མང་བརྒྱ་ཕྲག་སྐོར་ཞིག་གིས་བོད་ཀྱི་ནང་ལ་བོད་མི་ཚེ་འདས་རྣམས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་གྱི་མཛད་སྒོ་ཞིག་གནང་ཡོད་པའི་སྐོར་གནས་ཚུལ་གཟིགས་རོགས་གནང་། དེ་ཡང་ད་རེས་ཉེ་ཆར་ལྷོ་ཀོ་རི་ཡའི་ལྷོ་ཤར་གྲོང་ཁྱེར་ཕུ་སན་གྱི་ནང་ལ། བོད་ཀྱི་ནང་ཆོས་དགོན་པ་འདིའི་ནང་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་དང་ས་གནས་བོད་མི་རྣམས་ཀྱིས་བོད་སྐད་ཀྱི་ནང་ལ་བདེན་ཚིག་སྨོན་ལམ་གསུང་འདོན་གནང་བ་དང་། ཡང་ཀོ་རི་ཡའི་ནང་པ་སེར་སྐྱ་ཕོ་མོ་རྣམས་ཀྱིས་ཀོ་རི་ཡའི་ཡུལ་སྐད་ཀྱི་ནང་ལ་བདེན་ཚིག་སྨོན་ལམ་གསུང་འདོན་གནང་སྟེ། ཉེ་ལམ་བོད་ཀྱི་ནང་ལ་བོད་མིའི་རང་དབང་རྩ་དོན་གྱི་སླད་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་བྱས་ཏེ། ཚེ་སྲོག་ཤོར་བའི་བོད་མི་རྣམས་ཀྱི་ཆེད་དུ་བསྔོ་སྨོན་གསོལ་འདེབས་དང་མཆོད་འབུལ་རྒྱ་ཆེ་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་གསལ་ལྟར། ལྷོ་ཀོ་རི་ཡའི་ནང་ལ་བོད་ཀྱི་ནང་ཆོས་དགོན་པ་འདིའི་དབུ་འཛིན་དགེ་བཤེས་བསོད་ནམས་རྒྱལ་མཚན་ལགས་དང་། པུ་སན་གྲོང་ཁྱེར་གྱི་ནང་པའི་བླ་ཆེན་རྣམ་གཉིས་དབུ་བཞུགས་ཀྱི་ཐོག་ནས། བོད་མི་དང་ཀོ་རི་ཡའི་སེར་སྐྱ་མི་མང་300ལྷག་ཙམ་ཞིག་གིས་བོད་ནང་ཛ་དྲག་གནས་སྟངས་འདིའི་ཐོག་ལ་གདུང་སེམས་མཉམ་སྐྱེད་དང་། བོད་དོན་གྱི་སླད་ལ་རང་ལུས་མེར་སྲེག་བཏང་སྟེ་ཚེ་སྲོག་ཤོར་བའི་བོད་མི་དགེ་འདུན་པ་དང་བཙུན་མ་རྣམས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་དང་། མྱུར་དུ་རྣམ་མཁྱེན་གོ་འཕང་ཐོབ་པའི་གསོལ་འདེབས་ཚོགས་འཛོམས་དེ་གོ་སྒྲིག་གནང་ཡོད་པ་རེད། ད་བྱེ་བྲག་ང་ཚོ་བོད་གངས་ཅན་གྱི་ལྗོངས་ནས་ད་ལྟ་དཀའ་ངལ་དང་ཛ་དྲག་ཐུག་ནས་དངོས་གནས་བ་ཆེ་འུ་ཐུག་གི་བོད་ལ་བསྡད་མཁན་མང་པོ་ཅིག་གིས་ཁོ་ནི་རང་སྲོག་བློས་བཏང་ནས་ཁོ་གནས་ཚུལ་ཛ་དྲག་བྱས་བསྡད་པ་ད། དེ་དང་འབྲེལ་བ་ཡོད་པའི་ཆ་རེད་བ། ད་རེས་ལྷོ་ཀོ་རི་ཡའི་ནང་ལ་སྨོན་ལམ་མཆོད་འབུལ་གྱི་མཛད་སྒོ་འདི་དང་སྟབས་བསྟུན་ནས་ནང་ཆོས་དགོན་པ་འདི་ནང་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་རྣམས་ཀྱིས་འཕགས་པ་ཐུགས་རྗེ་ཆེན་པོའི་དཀྱིལ་འཁོར་ཞིག་ཀྱང་བཞེངས་གྲུབ་གནང་ཡོད་པས། བྱེ་བྲག་ཏུ་བོད་ཀྱི་ནང་ལ་ད་ལྟ་དཀའ་སྡུག་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་། སྤྱིར་འཛམ་གླིང་ཡོངས་ཀྱི་ཞི་བདེའི་ཆེད་དུ་ཐུགས་སྨོན་གསོལ་འདེབས་གནང་ཡོད་པ་རེད། ར་ཤི་ཡའི་ནང་ལ་ད་རེས་ཉེ་ཆར་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་འདེམས་བྱས་པ་འདིའི་ནང་ལ་གཞུང་འཛིན་ཚོགས་པར་ཡ་མཚན་སྐྱེ་གཞིའི་ཕམ་ཉེས་ཆེན་པོ་ཞིག་བྱུང་བའི་རྗེས་སུ། ད་ཆ་ར་ཤི་ཡ་ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རིང་ལ་ཆབ་སྲིད་དབང་ཤུགས་རྒྱུན་འཛིན་བྱེད་མཁན་སྲིད་བློན་སྐུ་ཞབས་ཝ་ལ་ཌི་མིར་པུ་ཏིན་གྱི་ཐོག་ལ་གནོན་ཤུགས་ཆེན་པོ་ཞིག་འཕྲད་བཞིན་པ་དང་ཆབས་ཅིག་ཕྱོགས་འགལ་ཚོགས་པས་ཀྱང་ངོ་རྒོལ་ངར་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ར་ཤི་ཡའི་ནང་ལ་ཁྱོན་བསྡོམས་འཐུས་མི་40་50ཐམ་པའི་གདན་གྲངས་ཡོད་པའི་གྲོས་ཚོགས་འོག་མའི་འོས་བསྡུ་དེ་བྱས་ཏེ། འོས་འདེམས་འདི་ འོས་གྲངས་96%ལྷག་ཙམ་ཞིག་གྲངས་བཤེར་བྱས་ཟིན་པ་འདིའི་ནང་ལ་ཝི་ལ་ཏི་མིར་ཕུ་ཏིན་གྱི་གཞུང་འཛིན་ར་ཤི་ཡའི་གཅིག་སྒྲིལ་ཚོགས་པར་འོས་གྲངས་238ཐོབ་པའི་རྗེས་སུ། སྲིད་འཛིན་ཏི་མི་ཐི་རི་མེད་ཝེ་དེབ་དང་སྲིད་བློན་སྐུ་ཞབས་ཝི་ལ་ཏི་མིར་ཕུ་ཏིན་རྣམ་གཉིས་ཀྱིས་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་གཏམ་བཤད་བྱེད་པའི་སྐབས། ད་རེས་གཞུང་འཛིན་ཚོགས་པར་དེ་སྔ་ལོ་བཞིའི་སྔོན་ལས་རྒྱབ་སྐྱོར་གྱི་འོས་གྲངས་ཉུང་དུ་ཕྱིན་པ་འདིས་ད་ཆ་རྒྱལ་ཁབ་ཀྱི་ནང་ལ་མི་མང་གི་བསམ་ཚུལ་ལ་འགྱུར་ལྡོག་ཕྱིན་པ་མཚོན་གྱི་ཡོད་པ་ངོས་ལེན་བྱས་ཡོད་པ་རེད། Должны быть готовы к དེར་བརྟེན་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་འདེམས་དེ་ཉི་མ་གཅིག་གི་རྗེས་སུ་རེས་གཟའ་ཟླ་བའི་ཉིན་མོ་རྒྱལ་ས་མོ་སི་ཁོའི་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། འོས་འདེམས་དེ་དྲང་བདེན་བྱུང་མེད་པའི་སྐྱོན་བརྗོད་བྱས་པ་མ་ཟད། སྐུ་ཞབས་ཝི་ལ་ཏི་མིར་ཕུ་ཏིན་གྱིས་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་སོང་བའི་སྲིད་དབང་དེ་མཇུག་སྒྲིལ་བྱེད་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུ་རོབ་ཀྱི་ནང་བདེ་འཇགས་དང་མཉམ་འབྲེལ་སྒྲིག་འཛུགས་ཀྱི་འོས་བསྡུ་རྟོག་ཞིབ་པ་ཚོར་བཀའ་མོལ་གནང་སྐབས། ར་ཤི་ཡའི་ནང་ལ་ད་རེས་ཀྱི་གྲོས་ཚོགས་འོས་བསྡུ་དེ་དྲང་བདེན་བྱུང་མེད་པའི་སྐྱོན་བརྗོད་གནང་ཡོད་པ་རེད། And we do have serious concerns about the conduct of the elections. We think that ང་ཚོས་གནས་ཚུལ་མཐོང་ཐོས་ལྟར། ར་ཤི་ཡའི་གྲོས་ཚོགས་འོག་མའི་འོས་བསྡུ་དེ་རང་དབང་ལྡན་པ་དང་དྲང་བདེན་ཞིག་བྱུང་མེད་པའི་ཐོག་ལ་ང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད། དེའི་བར་ན་ད་རེས་རེས་གཟའ་ཟླ་བའི་ཉིན་མོ་ངོ་རྒོལ་དེ་གོ་སྒྲིག་བྱེད་མཁན་གཙོ་བོའི་གྲས་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཨི་ལི་ཡ་ཡ་ཤིན་གཞུང་གིས་འཛིན་བཟུང་བྱས་ཏེ་ཉིན་གྲངས་15འི་རིང་ལ་དོ་དམ་བྱེད་ཀྱི་ཡོད་པ་རེད། Составляла значительную часть. ར་ཤི་ཡའི་འགོ་ཁྲིད་སྐུ་ཞབས་ཝི་ལ་ཏི་མིར་ཕུ་ཏིན་གྱིས་ཐོག་མར་སྲིད་འཛིན་གྱི་ལས་དུས་གཅིག་དང་། དེ་རྗེས་སྲིད་བློན་གྱི་ལས་དུས་གཅིག་བཅས་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རིང་ལ་ཡུལ་དེའི་ཆབ་སྲིད་ཀྱི་དབང་ཤུགས་དམ་འཛིན་བྱས་པའི་རྗེས་སུ། ད་རེས་ཀྱི་འོས་བསྡུ་འདིའི་སྐབས་ལ་མི་མང་རྣམས་སྐུ་ཞབས་ཕུ་ཏིན་གྱི་དབང་སྒྱུར་གྱི་འོག་ལ་ཡིད་ཐང་ཆད་པའི་རྣམ་པ་མངོན་གསལ་བྱུང་ཡོད་པ་རེད། ལྷག་པར་དུ་མི་མང་ཚོས་དེང་སྐབས་ཡུལ་གྱི་ནང་ལ་ལྐོག་ཟ་རུལ་སུངས་ཀྱི་དཀའ་རྙོག་ཆེ་བ་དང་། མི་མང་དབུལ་ཕྱུག་གི་ཁྱད་པར་ཇེ་ཆེར་འགྲོ་བཞིན་པ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ནུས་ཤུགས་ཉམས་རྒུད་ཕྱིན་པའི་གནས་སྟངས་བཅས་ཀྱི་ཐོག་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་གཞུང་འཛིན་ཚོགས་པར་རྒྱབ་སྐྱོར་གྱི་འོས་གྲངས་ཉུང་དུ་ཕྱིན་ཡོད་པ་དང་། མི་མང་དང་ཕྱོགས་འགལ་ཚོགས་པ་ཁག་གིས་ངོ་རྒོལ་གྱི་སྐད་སྒྲ་དེ་ཡང་ངར་ཤུགས་ཇེ་ཆེར་འགྲོ་བཞིན་པ་དང་། དེ་བཞིན་ཟླ་བ་གསུམ་གྱི་རྗེས་སུ་སྲིད་འཛིན་འོས་འདེམས་བྱེད་རྒྱུར་ཉེ་བའི་དངོས་ཡོད་གནས་སྟངས་ཀྱི་འདིའི་འོག་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་སྐུ་ཞབས་ཕུ་ཏིན་གྱིས། Следующий этап после выборов. གལ་སྲིད་རིང་མིན་ཕྱི་ཟླ་3པའི་སྲིད་འཛིན་འོས་འདེམས་འདིའི་ནང་ལ་ཁོང་རང་ལ་རྒྱབ་སྐྱོར་ཐོབ་པ་ཡིན་ན། ཁོང་གིས་ད་ལྟའི་འཛིན་སྐྱོང་སྲིད་གཞུང་འདིའི་ནང་ལ་འགྱུར་བ་ཆེན་པོ་ཞིག་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་རེད། དེ་ལྟར་ན་ཡང་ར་ཤི་ཡའི་ཕྱོགས་འགལ་ཚོགས་པས་རྒྱལ་ས་མོ་སི་ཀོའི་ནང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་མུ་མཐུད་བྱེད་བཞིན་པའི་འོག་ལ། མི་མང་ངོ་རྒོལ་བ་དང་བདེ་འཇགས་ཉེན་རྟོག་པའི་དབར་ལ་འཁྲུག་འཛིང་ཚབས་ཆེ་བྱུང་ཡོད་པ་དང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གཞུང་གི་བདེ་འཇགས་མི་སྣ་ཚོས་ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྐུ་ཞབས་བོ་རིས་ནེམ་ཙོབ་ཐེ་བའི་སྲིད་དོན་གྱི་ལས་འགུལ་བ་མི་སྣ་མང་པོ་ཞིག་ཀྱང་དོ་དམ་འཛིན་བཟུང་བྱས་པའི་གནས་ཚུལ་མུ་མཐུད་ཐོན་བཞིན་པ་རེད། ཡང་ལས་རིམ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གསན་རོགས་གནང་། ཉེ་ཆར་ཕྱི་ཚེས་5རེས་གཟའ་ཟླ་བའི་ཉིན་མོ་འཇར་མ་ནིའི་རྒྱལ་ས་རྙིང་པ་གྲོང་ཁྱེར་བོན་གྱི་ནང་ལ་རྒྱལ་སྤྱིའི་ཡུལ་ཁག་100ལྷག་ཙམ་ཞིག་གི་མཐོ་རིམ་གཞུང་འབྲེལ་སྐུ་ཚབ་མི་སྣ་ཁག་ལྷན་འཛོམས་གནང་སྟེ། 2014ལོའི་ནང་ལ་རྒྱལ་སྤྱིའི་དཔུང་དམག་དེ་དག་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཡུལ་དེའི་མ་འོངས་མདུན་ལམ་གསར་པ་ཞིག་འཆར་འགོད་བྱེད་ཕྱོགས་ཀྱི་ཐོག་ལ་བཀའ་གྲོས་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་གནད་དོན་གྱི་ཐོག་ལ་རྒྱལ་སྤྱིའི་ཚོགས་འདུ་འདིའི་ནང་ལ་དོན་ཚན་གཙོ་བོ་གསུམ་ཐག་གཅོད་གནང་གི་ཡོད་པ་དེ་དག་ནི། ཨབ་གྷ་ནི་སི་ཐན་གྱི་བདེ་འཇགས་ལས་འགན་དེ་དག་རྒྱལ་སྤྱིའི་དཔུང་དམག་གིས་ཨབ་གྷན་དཔུང་དམག་ཚོ་ལ་རྩིས་སྤྲོད་བྱེད་རྒྱུ་དང་། ཏཱ་ལི་བན་དྲག་འཐབ་པ་དང་མཉམ་དུ་ཞི་འགྲིག་བྱེད་རྒྱུ་དང་། དེ་བཞིན་མ་འོངས་ཕུགས་རྒྱང་རིང་པོར་ཡུལ་འདིར་རྒྱལ་སྤྱིའི་རྒྱབ་སྐྱོར་མུ་མཐུད་གནང་རྒྱུ་བཅས་ཀྱི་གནད་དོན་དེ་དག་ཡིན་པ་རེད། The Afghan people do not wish to remain a burden on the generosity of the international community. ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་ཡིས། རྒྱལ་ཁབ་འདིའི་ཐོག་ལ་གནོད་འཚེའི་སྡིགས་སྐུལ་བྱེད་མཁན་དཔུང་ཚོགས་ཀྱི་ཤུགས་རྐྱེན་འོག་ལ་མ་ཚུད་པ་བྱས་ཏེ། རྒྱལ་ཁབ་གཅིག་སྒྲིལ་གྱི་བདེ་འཇགས་ཤིག་འཛུགས་སྐྲུན་བྱེད་རྒྱུར། རྒྱལ་སྤྱིའི་རོགས་རམ་དེ་དག་མུ་མཐུད་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཡང་རྒྱལ་སྤྱིའི་ཚོགས་འདུ་འདིའི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས། And the United States is prepared to stand with the Afghan people for the ཨབ་གྷ་ནི་སི་ཐན་རྒྱལ་ཁབ་འདི་རྒྱུན་སྲིང་བདེ་འཇགས་བརྟན་ལྷིང་དང་ཡར་རྒྱས་གོང་འཕེལ་གྱི་ཕྱོགས་སུ་ཁ་བསྒྱུར་བྱེད་རྒྱུར་ཨ་མི་རི་ཀས་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། That the Afghans themselves, as the president has said, དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་དང་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་གཞན་ཁག་གི་སྐུ་ཚབ་འཐུས་མི་མི་སྣ་ཁག་ཀྱང་མཉམ་ཞུགས་གནང་ཡོད་པ་རེད། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་ནང་ལ་གློག་ཆས་བཟོ་གྲྭ་ཞིག་གི་ལས་རྩོལ་མི་མང་གིས་ཉི་མ་བདུན་བསྟུད་མར་ངོ་རྒོལ་སྐད་འབོད་བྱས་པའི་རྗེས་སུ། བདེ་འཇགས་ཉེན་རྟོག་པས་ལས་རྩོལ་པ་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་རེད། རོའི་ཊར་སི་གསར་ཁང་ལ་བརྙན་པར་གནས་ཚུལ་དེ་འབྱོར་གསལ་ལྟར་བྱས་ན། རྒྱལ་སྤྱིའི་བཟོ་ཚོང་ལས་ཁང་ཆེ་ཁག་གི་གློག་ཆས་བཟོ་སྐྲུན་བྱེད་མཁན་བཟོ་གྲྭ་འདི་ཡི་འགན་འཛིན་མི་སྣ་ཚོས། ཉེ་ཆར་ཕྱི་ཕྱོགས་ཀྱི་དཔལ་འབྱོར་དལ་རྒུད་ཀྱི་ཤུགས་རྐྱེན་གྱི་འོག་ལ་བཟོ་གྲྭ་འདི་གནས་སྤོ་བྱེད་རྒྱུའམ། ཡང་ན་ལས་མི་ཉུང་དུ་གཏོང་རྒྱུའི་འཆར་གཞི་ཡོད་པ་དེ་ལ་ལས་རྩོལ་མི་མང་ གིས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། 他之前答应过我们，在没有事情解决之 ལས་རྩོལ་མི་མང་གིས་གོང་རིམ་མི་སྣ་ཁག་ལ་བར་བཅུག་གྲོས་འགྲིག་བྱེད་རྒྱུར་འབོད་སྐུལ་བྱས་ཡོད་ཀྱང་། གཞུང་གིས་བཟོ་གྲྭའི་མཐའ་འཁོར་དུ་བདེ་འཇགས་དམག་མི་འགྲེམས་འཇོག་བྱས་ཏེ། བཟོ་གྲྭའི་ཕྱོགས་སུ་འགྲུལ་ལམ་ཁག་བཀག་འགོག་བྱས་པའི་རྐྱེན་གྱིས། ལས་རྩོལ་བ་དང་བདེ་འཇགས་མི་སྣའི་དབར་ལ་འཐབ་འཛིང་གི་གནས་ཚུལ་རིམ་པ་བྱུང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་གསན་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་བོད་པ་སྲིད་དོན་བཙོན་པ་རྣམས་ཀྱི་གནས་སྟངས་དང་ཁོང་ཚོར་ཁྲིམས་བཤེར་དྲང་སྙོམས་ཤིག་ཐོན་ཡོད་མེད་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་འགན་འཛིན་འཇམ་དཔལ་སྨོན་ལམ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་དུས་རབས་སྔོན་མའི་ལོ་རབས་90་བ་དང་80་བའི་ནང་འཛིན་བཟུང་བྱས་པ་ཡིན་ན་འདྲ། ཕྱི་ལོ་2000་ལོ་འགོ་ཚུགས་ནས་ད་ལྟ་བར་དུ་འཛིན་བཟུང་ཡིན་ན་འདྲ། གང་ལྟར་མདོ་དབུས་ཁམས་གསུམ་གྱི་བོད་པ་མང་པོ་ཅིག་ལ་རྒྱ་ནག་གཞུང་གི་ཁ་བྲལ་རིང་ལུགས་དང་། དེ་ནས་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པ། དེ་ག་ནང་བཞིན་གྱི་འཇིགས་སྐུལ་རིང་ལུགས་པའི་ཉེས་མིང་བཙུགས་ནས་ད་ལྟ་བཙོན་ཁང་ནང་འཇུག་དང་འཇུག་བཞིན་པ་རེད། སྲིད་དོན་བཙོན་པ་དེ་དག་གི་གྲས་ཀྱི་ནང་གི་གཅིག་དེ་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་ཟུར་པ་དང་པཎ་ཆེན་སྐུ་ཕྲེང་བཅུ་པའི་ཡང་སྲིད་རྩད་གཅོད་ཚོགས་པའི་ཚོགས་གཙོ་ཟུར་པ་བྱ་བྲལ་རིན་པོ་ཆེ་བྱམས་པ་འཕྲིན་ལས་རེད། འཇམ་དཔལ་སྨོན་ལམ་ལགས། ད་ཉེ་ཆར་རྡ་རམ་ས་ལའི་ཅིག་ཚགས་པར་རེད། དེ་ག་ནང་བཞིན་གྱི་ཅིག་དྲ་རྒྱ་དང་དེ་ནས་དུས་དེབ་དེ་འདྲ་མང་པོ་ཅིག་གི་ནང་ང་བྱ་བྲལ་རིན་པོ་ཆེ་དགོངས་པ་རྫོགས་ཚར་པ་འདྲ་ཟིག་དེ་འདྲ་གནས་ཚུལ་མང་པོ་ཅིག་ཐོན་སོང་། ཅིག་གནས་ཚུལ་སྤེལ་མཁན་དེ་ཚོ་གིས་ཅིག་བྱ་བྲལ་རིན་པོ་ཆེ་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་པ་འདྲ་ཟེར་གནས་ཚུལ་དེ་ཁུངས་དེ་ག་པར་གཏུག་གི་ཡོད་རེད། ཅིག་རྣམ་པ་ཚོས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་བྱ་བྲལ་རིན་པོ་ཆེ་འཚོ་གནས་ཡིན་མིན་དང་དེའི་སྐོར་ལ་གནས་ཚུལ་ག་རེ་ག་རེ་རྩད་གཅོད་བྱེད་ཐུབ་ཀྱི་འདུག། ལགས་སེ། ད་ཉེ་ཆར་ད་ལྟ་བྱ་བྲལ་རིན་པོ་ཆེ་ད་སྐུ་འཚོ་བཞུགས་མེད་པའི་དེ་འདྲའི་གནས་ཚུལ་ཅིག་བརྒྱུད་ལམ་སྒང་ལ་མང་དུ་ཐོན་བསྡད་ཡོད་རེད། ད་ང་ཚོ་ལྟེ་གནས་ཁང་ངོས་ནས་བྱ་བྲལ་རིན་པོ་ཆེ་གི་ག་ཚོད་རེད་ད། སྐུ་གཟུགས་གནས་སྟངས་དེ་འདྲ་ལ་བློ་འཚབ་ཆེན་པོ་ཆགས་བསྡད་ཡོད། ད་བྱ་བྲལ་རིན་པོ་ཆེ་གི་ད་ལྟ་སྐུ་འཚོ་བཞུགས་ཡོད་མ་རེད། བཞུགས་ཡོད་མ་རེད་ཟེར་གནས་ཚུལ་འདི་ད་ད་ཆ་ཉེ་ཆར་དུ་བོད་ནས་ཚུར་གནས་ཚུལ་འབྱོར་བ་ཅིག་ཁུངས་ལྡན་དུ་ཆགས་ཀྱི་ཡོད་ས་རེད། ཡིན་ནའི་ད་ལྟའི་ཆ་ལ་ད་གནས་ཚུལ་འདི་ད་ག་ག་ཚོད་བདེན་པ་ག་རེ་དངོས་བདེན་ག་ག་ཆགས་མེད་དེ་ད་ད་ལྟ་ཤེས་རྟོགས་མ་ཐུབ་ཅིག་གང་ཡིན་ཟེར་ན། བྱ་བྲལ་རིན་པོ་ཆེ་ཆ་བཞག་ན་2001་ལོ་ལ་ག་རེ་ད་ལོ་6་གི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་མར་རྫོགས་བྱས་ད་དུས་མར་གློད་གྲོལ་ཐོབ་བྱས་ཨ་ནི་ལྷ་ས་ལ་འབྱོར་ཡོད་རེད་ཟེར་གྱི་སྐད་ཆ་ཅིག་མ་གཏོགས་དོན་ངོ་མའི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་ཀྱི་ཡོད་མ་རེད། ད་ལྟ་བར་དུ་ད་ཧ་ལམ་ལོ་སྟོང་དང་འདི་གའི་ཕྱིན་པ་རེད་དེ། རིན་པོ་ཆེ་སྐུ་འཚོ་བཞུགས་ཡོད་མེད་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་དང་། ད་1995་ལོའི་སྤྱི་ཟླ་5་པའི་ནང་ལོགས་ལ་རྒྱ་ནག་གཞུང་གིས་འཇུ་བཟུང་བྱས་པ་ནས་བཟུང་བྱས་ད་ད་ལྟ་བར་དུ་རིན་པོ་ཆེ་གི་བཙོན་འཇུག་དུས་ཚོད་ཡིན་ནའི་རེད། ད་གློད་གྲོལ་བྱས་བཏང་ཚར་ནས་ཡང་མུ་མཐུད་དུ་བཀག་ཉར་བྱེད་ཡག་གནས་སྟངས་ཡིན་ནའི་རེད། ད་གནས་སྟངས་གང་ཅིའི་ཅིག་ལ་ད་ཕྱི་ཕྱོགས་ལ་འབྲེལ་བ་རྒྱུན་ནས་མེད་པའི་གནས་སྟངས་ཆགས་བསྡད་ཡོད་དུས། ད་ད་ལྟའི་ངོས་ནས་ཆ་བཞག་ན་རིན་པོ་ཆེ་བསྡད་ཡོད་མེད་ཡིན་ཟེར་ཏེ་ང་ཚོ་སུ་གཅིག་གིས་བཤད་མ་ཐུབ་པ་ཅིག་ད་ཧ་ལམ་སྐུ་འཚོ་བཞུགས་ཨ་ཡིན། ད་ཕལ་ཆེར་ད་ལྟའི་གནས་སྟངས་ངོ་མ་བྱས་ན་ད་ཧ་ལམ་དགོངས་པ་རྫོགས་ཚར་མེད་འགྲོ་བསམ་ཡག་ཏོག་གནས་ཚུལ་ཅིག་མ་གཏོགས། ད་ད་ལྟ་འདི་གནས་ཚུལ་འདི་འཆི་གསོན་གྱི་གནས་སྟངས་ག་རེ་ཡིན་ནའི་ཤེས་རྟོགས་རྩ་བ་ཉིད་ནས་མ་ཐུབ་པའི་གནས་སྟངས་ཆགས་བསྡད་ཤག་གང་ཡིན་ཟེར་ན་ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་འདིའི་ཐོག་ལ་གསང་རྒྱ་དམ་པོ་ཞེ་པོ་བྱས་བྱས་ད་རིན་པོ་ཆེ་གི་སྐུའི་སྐུ་འཁོར་གྱི་གནས་སྟངས་རེད། དེ་འདྲའི་གང་ཡང་ཅིག་ཤེས་རྟོགས་མེད་པ་ད་བཀག་ཉར་བྱས་བསྡད་པ་ཡིན་དུས། ད་ཕྱི་ཕྱོགས་གནས་ཚུལ་གང་ཡང་ཁྱབ་ཡོང་གི་མེད་དུས། ད་གནས་ཚུལ་འདི་ད་ལྟ་རིན་པོ་ཆེ་བྱ་བྲལ་རིན་པོ་ཆེ་བཞུགས་ཡོད་རེད་བཞུགས་ཡོད་མ་རེད་ཟེར་ཡ་དེ་ད་ནི་བཤད་མ་ཐུབ་པ་བྱས། ད་ཡིན་ན་ཧ་ལམ་བཞུགས་ཨ་ཡོད། ད་བཞུགས་ཡོད་པ་ཡིན་ན་ཅིག་གནས་ཚུལ་གོ་རྒྱུ་མེད་འགྲོ་ཟེར་དེ་འདྲའི་གནས་སྟངས་ཅིག་འོག་ལ་ད་ལྟ་ཡིན་ན་ད་ང་ཚོའི་གནས་ཚུལ་འདིའི་ཐོག་ལ་ད་རིན་པོ་ཆེ་འཆི་གསོན་གནས་སྟངས་གང་ཡང་མ་ཤེས་ཁ་མ་གོ་བ་ད་ལྟ་བར་དུ་ད་གར་སོང་ཆ་མེད་རང་ཅིག་འདུག་ཆགས་བསྡད་ཡོད་རེད་ལ། ད་ཅིག་ཡང་བྱ་བྲལ་རིན་པོ་ཆེ་གི་སྐུ་མཆེད་ར་དེ་ནས་ཅིག་ཉེ་ཚན་དེ་ཚོ་ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་འབྲེལ་བ་ཅིག་ཐུག་གི་འདུག་ཅིག་ཐུག་གི་ཡོད་པ་སོགས་ར་ཡིན་ན་ཁོང་ཚོས་ག་རེ་ག་རེ་གསུང་གི་འདུག་བྱ་བྲལ་རིན་པོ་ཆེ་ཅིག་འཚོ་གནས་ཡིན་མིན་གྱི་སྐོར་ལ་ཁོང་ཚོ་ཅིག་ནང་མི་དང་དེ་ནས་ཉེ་ཚན་དེ་ཚོ་ཅིག་ཤེས་རྟོགས་འདུག་གས། ལགས་རེད། ད་ད་ལྟ་དེ་འདྲའི་གི་གནས་ཚུལ་བརྒྱུད་ནས་ད་ང་ཚོས་རྒྱུས་ལོན་མང་པོ་ཅིག་བྱས་ཡོད་རེད། ད་དཔེ་བཞག་ན་95་ལོའི་སྤྱི་ཟླ་5་པའི་ནང་ལོགས་ལ་བྱ་བྲལ་རིན་པོ་ཆེ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས་ལ་ཨ་ནི་96་ལོ་ལ་ཨ་ནི་གཞིས་ཀ་རྩེ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བྱ་བྲལ་རིན་པོ་ཆེ་ལ་ད་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་གྱི་ཉེས་མིང་ཐོག་ནས་ཨ་ནི་ལོ་6་གི་དུས་བཀག་བཙོན་འཇུག་བཏང་པ་དང་། ད་ག་ནང་བཞིན་སྐབས་དེའི་ཡང་སྲིད་ཚོགས་ཆུང་གི་དྲུང་ཡིག་གནང་མཁན་བྱམས་པ་ཆུང་ལགས་རེད། ད་ག་ནང་བཞིན་བསོད་ནམས་ལགས་ཟེར་ད་བོད་མི་མང་པོ་ཅིག་སྐབས་དེ་དུས་ད་བོད་མི་འཇུ་བཟུང་བྱས་ད་ཁྲིམས་ཆད་བཏང་ཡོད་རེད། རིན་པོ་ཆེ་ཁྲིམས་ཆད་བཏང་ཚར་ནས་2001་ལོ་ལ་ ད་95ནས་བརྩི་དུས་2001ལོ་ལ་ལོ་6གི་དུས་བཀག་བཙོན་འཇུག་དེ་བཙན་གྱི་ཡོད་རེད། རྒྱ་ནག་གཞུང་གི་ཁྲིམས་ནང་བྱས་པ་ཡིན་ན་དུས་བཀག་བཙོན་འཇུག་བཏང་ཚར་བའི་རྗེས་ལ་ད་མར་ལོ་གློད་གྲོལ་བཏང་ཡག་ཅིག་ཡོད་རེད། ཡིན་ནའི་བྱ་བྲལ་རིན་པོ་ཆེ་2001ལོ་ལ་ད་དུས་བཀག་བཙོན་འཇུག་གློད་གྲོལ་ཐོབ་ཡོད་རེད་ཟེར་ཡ་དེ། སྐབས་དེ་དུས་ད་ང་ཚོས་གནས་ཚུལ་རྒྱུས་ལོན་བྱས་པའི་ནང་ལོགས་ལ་གཞིས་རྩེ་ས་ཁུལ་དུ་བ་ཅིག་ཡིན་པའི་སྤྱི་བདེའི་བོད་རིགས་ཉེན་རྟོག་པ་གཅིག་གིས་བཀྲ་ཤིས་ལྷུན་པོ་དགོན་པ་ལ་རིན་པོ་ཆེ་ད་བཙོན་ཁང་གི་དུས་ཚོད་གཙང་བྱས་ཨ་ནི་ལྷ་ས་དུ་བ་འབྱོར་ཡོད་རེད། རིན་པོ་ཆེ་གིས་ཨ་ནི་ཆར་པ་དང་ཁྲག་ང་དེ་འདྲས་ཅིག་བསྐུར་རོགས་ཟེར་གྱི་ཟིན་བྲིས་ཅིག་ལེན་ག་ཡོང་པའི་གནས་ཚུལ་ཅིག་ད་རྒྱུས་ལོན་ཐུབ་ཀྱི་ཡོད་རེད། དེ་ནས་བྱས་བྱས་ད་རིན་པོ་ཆེ་ལྷ་ས་དུ་བ་ཅིག་ལ་བཀག་ཉར་བྱས་ཡོད་རེད་ཟེར་ཡ་ཅིག་མ་གཏོགས་གནས་ཚུལ་གང་ཡང་ཤེས་ཀྱི་ཡོད་མ་རེད། ད་འདི་དང་ཆབས་ཅིག་རིན་པོ་ཆེ་ཙམ་མ་ཟད་ད་བྱམས་པ་ཆུང་ལགས་ད་ཟླ་ཉིན་2010ལོའི་སྤྱི་ཟླ་ཕལ་ཆེར་11ནང་ལོགས་ད་དགོངས་པ་རྫོགས་པ་རེད། དྲུང་ཡིག་ཁོ་རང་ཡིན་ནའི་སྐབས་དེ་དུས་ལོ་3གྱི་བཙོན་འཇུག་ཁྲིམས་ཆད་བཏང་བྱས་ད་དུས་བཀག་རྫོགས་ཚར་བའི་རྗེས་ལ་ཨ་ནི་ལྷ་ས་གྲོང་ཁྱེར་གྱི་སྲིད་ཁྲིམས་ཚན་པ་ཅིག་ནང་ལོགས་ལ་བཀག་ཉར་དུས་ད་དུས་བཀག་ཉར་བྱས་རྗེས་བཙོན་ཁང་ནས་མར་དུས་ཚོད་རྫོགས་ནས་མུ་མཐུད་དུ་བཀག་ཉར་བྱས་བསྡད་པ་རེད། སྐབས་དེ་དུས་ང་ཚོའི་གནས་ཚུལ་ཤེས་རྟོགས་བྱུང་བའི་ནང་ལོགས་ལ་མི་དེ་འདྲས་ཀྱིས་ལྷ་སའི་དུ་བ་མི་དེ་གས་ད་རྒྱུས་ལོན་བྱས་རྗེས་བྱམས་པ་ཆུང་ལགས་ལ་ལྟ་གར་འགྲོ་བའི་སྐབས་ལ་ཨ་ནི་ཁོ་རང་གིས་ནས་སེམས་ཁྲལ་ཞེ་པོ་བྱས་རྗེས་སྐུ་མཁྱེན་ང་ལ་ལྟ་གར་མ་ཡོང་རོགས་གྱིས། ང་ལ་ལྟ་གར་ཡོང་བ་ཡིན་ན་ནི་ཉེན་རྟོག་པ་ད་དེ་ཁོ་རང་བདག་དོམ་བྱེད་མཁན་མི་དེ་ཚོས་ནི་ཕྱི་ལོགས་མི་དང་འདི་འབྲེལ་བ་བྱས་པ་ཡིན་ན་ཡང་ཁྱེད་རང་ས་ཆ་ཡང་ད་འདི་ལ་འགྲོ་དགོས་དགོས་བྱེད་ཀྱི་རེད། ད་དེ་འདྲས་ཅིག་ཟེར་གྱི་འདུག་ང་ལ་ལྟ་གར་མ་ཡོང་རོགས་གྱིས་དེ་འདྲས་ལབ་པའི་གནས་ཚུལ་ཡོད། དེ་ཡིན་དུས་ད་བྱ་བྲལ་རིན་པོ་ཆེ་ཙམ་མ་ཡིན་ད་ཁོ་རང་གི་ཡང་སྲིད་ཚོགས་ཆུང་གི་ཚོགས་མི་མང་པོ་ཅིག་འདུག་སེ་ད་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་ད་ལྟ་བྱ་བྲལ་རིན་པོ་ཆེའི་གནས་སྟངས་ཆ་བཞག་པ་ཡིན་ན་འོ་དེ་འདྲ་སྐབས་དེ་དུས་ཁྲག་ང་ཅིག་ལེན་གར་སླེབས་ད་ག་རེ་ལྷ་སར་འབྱོར་ཡོད་རེད་ཟེར་ཡ་ཅིག་གནས་ཚུལ་མི་འདུག་ད་ལྟ་བར་དུ་ང་ཚོས་རྒྱུས་ལོན་བྱས་པའི་ནང་ལོགས་ལ་ད་རིན་པོ་ཆེ་གི་འཆི་གསོན་གང་ཡང་ཤེས་རྟོགས་མེད་པ་ད་བཙོན་ཁང་ནས་གློད་གྲོལ་ཐོབ་པ་རེད་ཟེར་གྱི་ཡོད་རེད། དེ་ལས་ད་ག་པར་བཀག་ཉར་བྱས་ཡོད་རེད། ད་ལྟ་བར་དུ་གར་སོང་ཆ་མེད་རང་ད་ཧ་ལམ་སྐུ་འཚོ་བཞུགས་ཡིན་མིན་ཡང་ད་ཐེ་ཚོམ་ཟ་ཡ་འདུག་གནས་སྟངས་ཆགས་བསྡད་ཤག་ལགས་སོ། ད་བྱ་བྲལ་རིན་པོ་ཆེ་བཙོན་ཁང་འགྲོ་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་པཎ་ཆེན་སྐུ་ཕྲེང་བཅུ་པའི་ཡང་སྲིད་ཀྱི་དོན་དག་དེ་ཐུག་ཡོད་རེད། ད་ཅིག་གཅིག་དང་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཧ་ལམ་རྒྱུས་མངའ་ཡོད་ཀྱི་མ་རེད། ད་འཛམ་གླིང་ཡོངས་རྫོགས་ཀྱི་དཔེ་དེ་པཎ་ཆེན་སྐུ་ཕྲེང་11པ་ག་པར་ཡོད་མེད་དེ་ད་རྩ་བ་ནས་ཤེས་རྟོགས་ཐུབ་ཀྱི་ཡོད་མ་རེད། ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མའམ་ཡང་ན་པཎ་ཆེན་བསྟན་འཛིན་དགེ་འདུན་གྱི་གནས་སྟངས་དེ་ཅིག་ད་གོ་ཡ་ར་ཅིག་འདུག་གས། ད་འདི་ད་ལྟ་གོང་ལ་བྱ་བྲལ་རིན་པོ་ཆེ་ནང་བཞིན་ད་པཎ་ཆེན་རིན་པོ་ཆེའི་གནས་སྟངས་ཆ་བཞག་པ་ཡིན་ན་ད་འདིའི་སྒང་ལ་རྒྱལ་སྤྱིའི་ཚོགས་སྡེ་མང་པོ་རེད། ད་བོད་བཙན་བྱོལ་ནང་ལོགས་སྒྲིག་འཛུགས་རེད། མང་པོ་ཞེ་པོ་ཅིག་གིས་ད་དྲི་བ་བྱེད་ཡ་རྩད་ཞིབ་བྱེད་ཡ་གནས་ཚུལ་མང་པོ་ཞེ་པོ་བཏོན་པ་རེད། ད་པཎ་ཆེན་རིན་པོ་ཆེ་ད་ལྟ་དགེ་འདུན་ཆོས་ཉི་མ་ལ་ཆ་བཞག་པ་ཡིན་ན། 1995ལོའི་སྤྱི་ཟླ་5པའི་ཚེས་པ་14ཡས་མས་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ཀྱི་དེ་ཐུགས་གཏན་གསལ་བསྒྲགས་གནང་བའི་རྗེས་ལ་ཨ་ནི་སྤྱི་ཟླ་5པའི་ཚེས་པ་17ཉིན་ག་དེ་ད་རྒྱ་ནག་གཞུང་གིས་ད་ལྟ་ཁོ་རང་འཁྲུངས་ཡུལ་ལྷ་རི་རྫོང་ནས་མར་འདུག་གདན་འདྲེན་ཞུས་ཕྱིན་བྱས་ཨ་ནི་དེ་ནས་བྱས་བྱས་ད་ད་ལྟ་གར་སོང་ཆ་མེད་ཆགས་བསྡད་ཡོད་རེད། ད་གནས་ཚུལ་ཉམས་ཞིབ་གནང་མཁན་མང་པོ་ཅིག་གིས་95ལོའི་སྤྱི་ཟླ་5པའི་ཚེས་པ་17ནས་པཎ་ཆེན་རིན་པོ་ཆེ་འདི་ད་རྒྱ་ནག་ལ་མར་ཁྲིད་ཡོད་རེད། ཡང་མིན་ན་བོད་ཀྱི་ས་ཁུལ་ག་པར་ཅིག་ལ་བཀག་ཉར་བྱས་ཡོད་རེད། ད་ལྟ་གང་ཡང་ཤེས་རྟོགས་མ་ཡིན་པ་འདུག་བྱས་བྱས་ད་ད་ལྟ་བར་དུ་ཧ་ལམ་ད་ལོ་མང་པོ་ཞེ་པོ་ཅིག་གར་སོང་ཆ་མེད་རང་ཆགས་པ་རེད། ད་གནས་ཚུལ་འདིའི་ཐོག་ལ་ཅིག་ང་ཚོའི་ལས་ཁུངས་ཙམ་མ་ཡིན་པར་ད་རྒྱལ་སྤྱིའི་ཐོག་གི་མཉམ་འབྲེལ་རྒྱལ་ཚོགས་བྱིས་པའི་ཐོབ་ཐང་ཚོགས་པ་རེད། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་འགོ་ཁྲིད་མང་པོ་རེད། ད་ག་ནང་བཞིན་འཛམ་གླིང་ཐོག་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་མང་པོ་ཅིག་གིས་རྒྱ་ནག་ལ་ད་དུས་ཚོད་མང་པོ་ཅིག་སྔོན་ལ་ག་དུས་འགྲོ་སྐྱོད་བྱེད་པའི་སྐབས་ལ་རྒྱ་ནག་གཞུང་གིས་ཨ་ནི་ཕྱི་སྲིད་ལས་ཁུངས་རེད། འབྲེལ་ཡོད་དཔོན་རིགས་མང་པོ་ཅིག་ལ་བཀའ་འདྲི་གནང་རྗེས་པཎ་ཆེན་རིན་པོ་ཆེའི་ཐོག་ལ་དྲི་བ་ཞུས་ཡོད་རེད། དེ་ལས་སྐབས་དེ་དུས་ཚང་མ་ལོ་ལན་གཅིག་བཟོ་ཅིག་ག་ཡིན་ཟེར་ན་རྒྱ་ནག་ནང་ལོགས་ལ་སྤུ་གུ་ཨ་ནི་དུང་ཕྱུར་1-2ཡོད་རེད། སྤུ་གུ་འདི་འདྲའི་ནང་ལོགས་ནས་སྤུ་གུ་གཅིག་མིང་འཁྱེར་ཡོད་བྱས་འདི་ག་པར་ཡོད་རེད་ལབ་ངས་ལན་རྒྱབ་ཐུབ་མ་རེད་ཟེར་ཡ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་ད་1998ལོ་ལ་ཆ་བཞག་ན་སྐབས་དེ་དུས་ཀྱི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལས་འཛིན་ལྷན་ཚོགས་ཀྱི་ད་ཚོགས་གཙོ་ཨ་ནི་ལྕམ་མི་རི་ར་ཧྥན་སན་ཟེར་མཁན་ཁོ་རང་སྐབས་དེ་གྲོས་ཚོགས་འགྲོ་བ་མིའི་ཐོབ་ཐང་ཚོགས་གཙོ་ཡིན་པའི་སྐབས་ལ་རྒྱ་ནག་ལ་ཕེབས་ཡོད་རེད། ཕེབས་པའི་སྐབས་ལ་ཁོ་རང་གིས་སྐབས་དེ་དུས་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོ་པཎ་ཆེན་རིན་པོ་ཆེའི་སྐོར་ལ་བཀའ་འདྲི་ཞུས་ཡོད་པའི་སྐབས་ལ་ད་ག་རང་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡབ་ཡུམ་སྐུ་འཁོར་དེ་ཚོས་ཨ་ནི་ཁོ་རང་དང་དགེ་འདུན་ཆོས་ཉི་མའི་ཡབ་ཡུམ་སྐུ་འཁོར་དེ་ཚོས་ཨ་ནི་སྲུང་སྐྱོབ་བྱེད་རོགས་ཅེས་ལབ་བྱས་རྒྱ་ནག་གཞུང་སྲུང་སྐྱོབ་འོག་ལ་བྱས་བསྡད་ཡོད་མ་གཞི་དེ་འདྲའི་བཙན་ཁྲིད་བྱས་པ་དེ་མ་རེད་དེ་འདྲས་བཤད་ཡོད་རེད། ད་དེ་འདྲའི་གནས་ཚུལ་མང་པོ་ཅིག་ནང་ལོགས་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ལན་འདི་ཧ་ལམ་མང་ཆེ་ཅིག་གཅིག་པ་གཅིག་རྐྱང་བཟོ་ཆགས་བྱས་ད་ད་ལྟ་གནས་ཚུལ་གསལ་ཤོས་གཅིག་2007ལོ་ལ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་སྐབས་དེའི་སྲིད་གཞུང་གི་ཀྲུའུ་ཞི་གཞོན་པ་ཉི་མ་ཚེ་རིང་ཟེར་མཁན་དེས་ཨ་ནི་ལྷ་སར་ད་ཕྱི་རྒྱལ་གསར་འགོད་པ་འདི་ལ་དྲི་བ་ལན་བརྒྱབ་དུས་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་བདེ་ཐང་ཡིན་པ་དང་ད་ལྟ་པཎ་ཆེན་རིན་པོ་ཆེ་ད་བུ་དེ་སྐུ་བདེ་ཐང་ཡིན་པ་དང་ལྷག་པར་དུ་ཁོ་རང་གི་ཨ་ཅག་ཡིན་ནའི་ཨ་ནི་སློབ་གྲྭ་ཆེན་མོ་ཐོན་བྱས་ཨ་ནི་སྲིད་གཞུང་ནང་ལས་ཀ་བྱེད་ཀྱི་ཡོད་རེད། དེ་འདྲས་སུ་གསལ་བཤད་བྱས་པ་ད་དེ་གནས་ཚུལ་ཆེ་ཤོས་ཅིག་རེད་ཤག་ད་ལྟ་བར་དུ་ད་ཚོགས་སྡེ་མང་པོས་བྱས་འགྲེལ་བཤད་དང་དེ་འདྲའི་གནས་ཚུལ་འདྲི་རྩད་བྱས་ཡོད་རེད། དེ་ལས་ད་ལྟ་བར་དུ་ད་དང་པོ་དང་པོའི་སྐུ་པར་ད་ག་རང་མ་གཏོགས་ད་འདི་ལས་ལྷག་པའི་གནས་ཚུལ་གསལ་ཅིག་དང་བཤད་ཡག་ཅིག་གོ་བ་ཡོད་མེད་ད་ལྟ་གང་ཡང་ཤེས་རྟོགས་མེད་པ་ད་ཧ་ལམ་གར་སོང་ཆ་མེད་རང་གི་ད་དུས་ཚོད་འདུག་སེ་ཕྱིན་བསྡད་ཡོད་རེད། ལགས་སོ། དེ་ནས་ཡང་ཅིག་གནས་ཚུལ་ཁག་ཅིག་གི་ནང་ན་2007གཡས་གཡོན་དུ་བ་ཅིག་པཎ་ཆེན་སྐུ་ཕྲེང་11པའི་ཡབ་ཡུམ་དེ་ཚོ་ཁྱུག་ཙམ་རིང་ཅིག་ནག་ཆུ་གི་སོ་སོ་གི་འཁྲུངས་ཡུལ་དེ་ཅིག་ཁྱུག་ཙམ་རིང་ཁྲིད་ཡོང་བ་རེད་ཟེར་དེ་འདྲ་གནས་ཚུལ་གོ་ཡ་ཅིག་འདུག་ད་གནས་ཚུལ་དེ་ཚོ་ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་ཅིག་ཁུངས་ལྡན་ཅིག་ག་བརྩི་གི་ཡོད་ན་མེད་ན། དེ་གནས་ཚུལ་དེ་ཚོ་དེའི་སྐོར་དེ་རྣམ་པ་ཚོ་ཅིག་ཞིབ་འཇུག་བྱེད་ཐུབ་སོང་བས། ལགས་རེད། ད་ལྟ་གནས་ཚུལ་འདི་འདྲས་ང་ཚོ་ལ་གོ་ཐོས་བྱུང་། ལྷག་པར་དུ་དེ་མིན་པའི་ཨ་ནི་པཎ་ཆེན་རིན་པོ་ཆེ་དེ་ད་རྒྱ་ནག་གཞུང་གིས་95ལོའི་སྤྱི་ཟླ་5པའི་ཚེས་པ་17ནས་དུ་བཙན་ཁྲིད་བྱས་ཚར་བའི་རྗེས་ལ། ད་ག་ས་ག་ན་མ་ད་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་གི་ཐོག་གི་ཐུགས་འགན་ཚང་མ་འཁྱེར་དགོས་ཡ་བྱེད་དགོས་རེད། གང་ཡིན་ཟེར་ན་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་དེ་ཁོ་རང་ཚོས་ངོས་ལེན་བྱས་བསྡད་ཡོད་རེད། དེ་བར་དུ་ང་ཚོའི་ངོས་ནས་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་གི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་མང་པོ་འདི་མང་པོ་ཅིག་གིས་རྒྱ་ནག་གཞུང་ལ་དྲི་རྩད་མང་པོ་བྱས་ཡོད་རེད། ཡིན་ནའི་ད་རྒྱུས་ལོན་བྱས་པའི་གནས་ཚུལ་ནང་ལོགས་ལ་ད་ལྟ་དེ་འདྲས་ཁྱེད་རང་གསུངས་པ་ནང་བཞིན་གནས་ཚུལ་གཅིག་དང་། ལྷག་པར་དུ་དེའི་སྔོན་ལ་ད་ལོ་བཞི་ལྔ་ཅིག་སྔོན་ལ་ད་ལྟ་པཎ་ཆེན་རིན་པོ་ཆེ་རེད་ཟེར་ཡག་གི་དེ་འདྲས་ཀྱི་ཡང་ང་ཚོ་ལ་སྐུ་པར་དེ་འདྲས་ཅིག་ད་བོད་ནང་དེ་འདྲས་སྐུ་པར་དེ་འདྲས་ཅིག་ང་ཚོ་ལ་འབྱོར་ཡོད་རེད། ང་ཚོ་འདི་འདྲས་ལག་པར་ལག་སོན་བྱུང་། ཡིན་ནའི་སྐུ་པར་དེ་ཚོ་ད་པཎ་ཆེན་རིན་པོ་ཆེ་རེད་ཟེར་ཡག་ད་པཎ་ཆེན་རིན་པོ་ཆེ་དེ་རེད་ད་དངོས་བདེན་བཟོ་རེད་ད་ར་སྤྲོད་བྱེད་ཐུབ་ཀྱི་མེད་དུས། ད་ད་ལྟ་གནས་སྟངས་ངོ་ཆ་བཞག་ན་དེ་འདྲས་ད་གནས་ཚུལ་དེ་ཚང་མ་ལོག་ཅིག་གནས་ཚུལ་ཆུང་ཆུང་དེ་གོ་བ་ཡིན་ནའི་ད་དེ་ག་ཚོད་ང་ཚོ་བདེན་པ་བརྩི་ཡ་དེ་ད་གང་ཡིན་ཟེར་ན་ཁོ་རང་འཇུ་བཟུང་བྱས་པ་ནས་བཙན་ཁྲིད་བྱས་པ་ནས་ཅིག་ད་ལྟ་བར་དུ་གནས་སྟངས་གང་ཡང་ཤེས་རྟོགས་མེད་དུས། ཨ་ནི་ཅིག་སྐུ་པར་དེ་འདྲའི་ཅིག་སྤུ་གུ་ག་རེ་བྱིས་པ་ཆུང་ཆུང་དེ་འདྲའི་སྐུ་པར་དེ་འདྲའི་དེ་འདྲའི་རག་པ་ཡིན་ནའི་ད་དེ་ཅིག་ག་ཚོད་ང་ཚོས་ད་ཅིག་ག་རེ་བདེན་པ་ཟེར་ནས་ད་ག་རེ་གནས་ཚུལ་རྟོག་དཔྱོད་བྱེད་ཡ་ལ་ད་ཅིག་ཉར་བསྡད་ཡ་ལ་ཅིག་མི་ཤོག་དེ་འདྲའི་གསལ་བསྒྲགས་བྱེད་ཡ་བྱུང་མ་སོང་། གསལ་བསྒྲགས་བྱེད་ཡ་དེ་འདྲའི་ད་ག་སོ་རེད་དེ་བྱེད་ཐུབ་མི་འདུག་ལགས་སོ། ད་དེ་ནས་ཅིག་ད་གནས་ཚུལ་གཞན་པ་ཅིག་ག་ད་ལྟ་བར་དུ་གོ་རྒྱུ་ཚོར་རྒྱུ་མེད་པའི་སྲིད་དོན་བཙོན་པ་ཁག་ཅིག་ཏུ་ཕྱི་ལོ་2008ཟླ་བ་3པའི་ཚེས་10གི་ཉིན་མོ་དེ་བོད་ཀྱི་རྒྱལ་ས་ལྷ་སར་སེ་རའི་གྲྭ་བ་15གིས་འགོ་ཁྲིད་པའི་2008གི་ངོ་རྒོལ་དེ་འགོ་ཚུགས་པའི་གྲྭ་བ་15དེ་རེད། ད་ལྟ་བར་དུ་གྲྭ་བ་15དེ་ཚོ་ཅིག་ཁྲིམས་བཤེར་བྱས་ཡོད་མེད་དང་། ཁོང་ཚོ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་ཡིན་ན་ལོ་གྲངས་ཅི་ཙམ་གྱི་ཁྲིམས་ཐག་བཅད་ཡོད་མེད་དེ་འདྲ་གནས་ཚུལ་གསལ་བོ་གཅིག་ཀ་ཡོད་པ་མ་རེད། འཇམ་དབྱངས་སྨོན་ལམ་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་སེ་རའི་གྲྭ་བ་15དེ་ཚོའི་སྐོར་ལ་ཅིག་གནས་ཚུལ་གསར་བ་ག་རེ་ག་རེ་ཅིག་རྩད་གཅོད་ཐུབ་ཀྱི་འདུག་ཁོང་ཚོ་ད་ག་བ་ག་བ་ཡོད་རེད་ཟེར་གྱི་འདུག་ལགས་རེད། ད་ལྟ་ཁོང་ཚོ་འདི་གའི་ཁོང་ཚོའི་གནས་ཚུལ་འདི་གའི་ཁོང་ཚོ་དེ་འདྲ་ད་2008ལོའི་སྤྱི་ཟླ་3པའི་ཚེས་པ་10ཉིན་ག་གི་ད་ཕྱི་དྲོའི་ཆུ་ཚོད་4པའི་གཡས་གཡོན་ལ་ཁོང་ཚོ་ད་ལྟ་སྐད་འབོད་གནང་བ་རེད། སྐད་འབོད་གནང་ནས་ཁོང་རྣམ་ཚོ་མང་ཆེ་ཅིག་རྫ་ཆུ་ཁ་དབོན་པོ་དགོན་པའི་སྐུ་ཞབས་དང་དེ་འདྲས་ཅིག་ད་སེ་ར་དགོན་པ་སློབ་གཉེར་གནང་མཁན་དེ་འདྲས་ད་སྐུ་ཞབས་དེ་འདྲས་ད་ཨ་མདོ་དངོས་ལྗོངས་འདི་ཅིག་ཐོན་དང་སྐུ་ཐོག་དེ་ག་ཆགས་བསྡད་པ་རེད། ད་ཁོང་རྣམ་ཚོ་འཇུ་བཟུང་བྱས་ཚར་བའི་རྗེས་ལ་དུས་ཚོད་རིང་པོ་ཅིག་གང་ཡང་ཤེས་རྟོགས་མ་བྱུང་བ་བྱུང་བ་རེད། ད་ཟླ་ཉིན་ཞིག་ཉིན་དེ་བ་ད་ང་ཚོ་གནས་ཚུལ་ལག་སོན་བྱུང་བའི་ནང་ནས་ཁོང་རྣམ་ཚོའི་ཁག་ཅིག་ལ་ཁྲིམས་ཆད་བཏང་བྱས་ད་ལྟ་ཆུ་ཤུར་བཙོན་ཁང་སྡོད་པ་ཡོད་པ་དང་། ཁ་ཤས་ནི་ད་ལྟ་བཙོན་ཁང་ད་འདྲ་མི་འདྲ་མང་པོ་ཅིག་ནང་བཙོན་འཇུག་བྱས་ཏེ་ད་ལྟ་ང་ཚོའི་ངོས་ནས་ད་སྐུ་ཞབས་ཕལ་ཆེར་ལྔ་དྲུག་ཅིག་ཁྲིམས་ཆད་བཏང་པའི་གནས་ཚུལ་ཅིག་ང་ཚོས་ཤེས་རྟོགས་ཡོད། ཁྲིམས་ཆད་བཏང་བ་དེ་ཚོ་ཅིག་ཁྲིམས་ཐག་ལ་རྗེས་ལུས་བཏང་འདུག་ད་ལྟ་ང་ཚོའི་ད་ལྟ་གནས་ཚུལ་རང་སྐྱོང་ཅིག་ཁ་ཤས་ཅིག་ནང་ལ་ཁ་ཤས་ལ་ལོ་8དང་ལོ་6བྱས་པ་དེ་འདྲའི་གནས་ཚུལ་འདུག་བསམ་སོང་། ལགས་སོ། ད་དེ་ནས་ཡང་སྲིད་དོན་བཙོན་པ་གཞན་པ་ཅིག་1999ལོར་འཛིན་བཟུང་བྱས་པའི་ལྷ་སའི་རྒྱ་མཚོ་དྭ་ཕྲུག་སློབ་གྲྭ་གསར་འཛུགས་བྱེད་མཁན་སྤང་རི་མཚམས་སྤྲིན་རིན་པོ་ཆེ་རེད། ད་1999ལོར་སྤང་རི་མཚམས་སྤྲིན་རིན་པོ་ཆེ་འཛིན་བཟུང་བྱས་ནས་ད་ལྟ་བར་དུ་རིན་པོ་ཆེ་ད་ག་བ་ཡོད་མེད་རྩ་བ་ནས་ཅིག་ཤེས་རྟོགས་ཐུབ་ཀྱི་ཡོད་མ་རེད་ལ། རིན་པོ་ཆེ་ཅིག་ཁྲིམས་ཐག་བཅད་ནས་སོང་རྗེས་ད་ལྟ་བར་དུ་ཅིག་ནང་མི་ར་དེ་འདྲ་ཅིག་ཐུག་འཕྲད་བྱེད་འཇུག་གི་ཡོད་མེད་དང་། རིན་པོ་ཆེའི་སྐུ་གཟུགས་བདེ་ཐང་ཡིན་མིན་དེའི་སྐོར་ལ་གནས་ཚུལ་གསར་བ་ཅིག་ཕྱི་ལོགས་བ་རྦད་དེ་གོ་ཁག་པོ་ཅིག་འདུག་འཇམ་དབྱངས་སྨོན་ལམ་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་ཅིག་སྤང་རི་མཚམས་སྤྲིན་རིན་པོ་ཆེ་གི་གནས་སྟངས་དེ་གནས་ཚུལ་གསར་བ་ག་རེ་ག་རེ་ར་ཅིག་རྩད་གཅོད་ཐུབ་ཀྱི་འདུག་ལགས་རེད། ད་སྤང་རི་རིན་པོ་ཆེ་ཆ་བཞག་པ་ཡིན་ན་ག་རེ་ཁོ་རང་འཁྲུངས་ས་དེ་ཁམས་ནང་ཆེན་བྱས་བྱས་ད་ཁོ་རང་གི་96་97གཡས་གཡོན་ནས་ཨ་ནི་ལྷ་ས་ལ་ད་ལྟ་ལྷ་སའི་བར་སྐོར་ནང་ལོགས་དུ་བ་སྤུ་གུ་འཁྱམས་བསྡད་མཁན་དེ་འདྲ་ད་དྭངས་མེད་དེ་འདྲ་མང་པོ་ཅིག་ཚུར་རུག་རུག་བཟོས་བྱས་ཁོ་རང་གི་རྒྱ་མཚོ་ལ་དྭ་ཕྲུག་སློབ་གྲྭ་ཅིག་བཙུགས་གནང་ཡོད་རེད། སློབ་གྲྭ་དེ་བཙུགས་ནས་དེའི་ནང་ལ་ཧ་ལམ་སྤུ་གུ་40་50དེ་འདྲའི་ཆགས་བྱས་ད་སློབ་གྲྭ་དེའི་ནང་ལོགས་ལ་དངོས་གནས་ཅིག་ག་སོ་རེད་ད། ཅིག་ཕམ་ཁྱིམ་ཚང་བཙུགས་ཡ། ཁྱིམ་ཚང་ནང་ལ་མ་ཚབ་བསྐོ་བཞག་བྱེད་ཡ། སྤུ་གུ་དེ་ཚོ་ལ་ཅིག་སློབ་ཡོན་སློབ་སྦྱོང་ཤེས་ཡོན་ཙམ་མ་ཡིན་པར་ལྟོ་གོས་དང་ལྷག་པར་དུ་ཁ་ཏ་བསླབ་བྱ་དང་མི་བཟང་པོ་བྱེད་ཡ་དེ་འདྲའི་སློབ་གསོ་སྐྱོན་ཡ་ད་དེ་འདྲའི་བྱས་སློབ་གྲྭ་དེ་ཡག་པོ་ཞེ་པོ་ཅིག་ཚགས་ཚུད་པོ་བྱུང་། མི་ཚང་མས་བསྟོད་བསྔགས་བཏང་ཡ་སོགས་ཆགས་རེད། ད་ཡིན་ནའི་སྐབས་དེ་དུས་རྒྱ་ནག་གཞུང་ངོས་ནས་ད་དེ་ལ་ཡང་ཆབ་སྲིད་དོགས་པ་ཆེན་པོ་ཅིག་གནང་བྱས་ག་དུས་ཡིན་ནའི་སློབ་གྲྭ་དེ་ལ་སུན་གཙེར་གནང་བྱེད་ཡ་རེད། ལྷག་པར་དུ་སློབ་གྲྭའི་ཀློག་དེབ་དེ་ཚོ་ག་རེ་བསླབ་ཀྱི་ཡོད་རེད་ཟེར་ཡ་དང་། ད་ག་ནང་བཞིན་སྤུ་གུ་རུག་རུག་མང་པོ་བཟོས་བྱས་ག་རེ་བྱེད་ཀྱི་ཡོད་ས་དེ་འདྲའི་དོགས་གཞི་མང་པོ་བྱས་བྱས་ད་རིན་པོ་ཆེའི་ཐོག་ལ་ཅིག་ཁོང་ཚོས་དོགས་གཞི་མང་པོ་བྱས་བྱས་ད་གང་ཅི་ཆབ་སྲིད་ཐོག་ནས་ཅིག་ཉེས་པ་གཡོག་ཡག་གི་ཐབས་ལམ་ཅིག་མང་པོ་བྱས་ཏེ་བྱས་མཐའ་མ་དེ་ད་1999ལོའི་སྤྱི་ཟླ་8པའི་ཚེས་པ་25ལ་ད་ལྟ་ ལྷ་སའི་ཉང་བྲན་ནས་ཡིན་པའི་ད་ལྟ་ད་བོད་ཀྱི་དཔའ་བོ་བཀྲ་ཤིས་ཚེ་རིང་ཟེར་མཁན་ཨ་ནི་བོད་ཀྱི་གཞོན་ནུ་དཔའ་བོ་གཅིག་གིས་ད་ག་ཚོད་རེད། ད་སྐབས་དེ་དུས་ཁོ་རང་གི་ལུས་པོ་ལ་ཨ་ནི་འབར་རྫས་བཏགས་བྱས་ཨ་ནི་པོ་ཏ་ལ་ཐང་ཆེན་ལ་མར་ཡོང་བྱས་ཨ་ནི་པོ་ཏ་ལ་ཐང་ཆེན་ལ་ད་ལྟ་རྒྱ་ནག་གཞུང་གི་དར་ཆ་དེ་མར་ཕབ་བྱས་ཨ་ནི་བོད་ཀྱི་རྒྱལ་དར་ཡར་བཙུགས་ཡག་གྲ་སྒྲིག་གནང་བ་རེད། དེ་སྐབས་དེ་དུས་ཁོ་རང་གིས་དེའི་ཉིན་ཀ་དེ་ལྟར་པོ་ཏ་ལ་ཐང་ཆེན་ལ་ཨ་ནི་རྒྱ་མིའི་ག་རེ་དངོས་ཟོག་འགྲེམས་སྟོན་གྱི་ཚོགས་འདུ་ཆེན་པོ་ཞིག་ཚོགས་ཀྱི་ཡོད་རེད། ཚོགས་འདུ་ཆེན་པོ་ཚོགས་པ་དང་སྟབས་བསྟུན་བྱས་ཁོ་རང་གིས་ད་གྲ་སྒྲིག་བྱེད་པའི་སྐབས་དེ་ད་ལྟའི་པོ་ཏ་ལ་ཐང་ཆེན་གྱི་རྒྱ་མིའི་རྒྱལ་དར་དེ་མར་ཕབ་བྱས་བོད་ཀྱི་རྒྱལ་དར་ཡར་བཙུགས་གར་འགྲོ་དུས་ད་ག་རང་རྒྱ་མི་གཞུང་ཉེན་རྟོག་པས་འཇུ་བཟུང་བྱས་བྱས་ཁོ་རང་ཁྲིད་ཕྱིན་པ་རེད། ཁོ་རང་ཁྲིད་བྱས་འཇུ་བཟུང་བྱས་ནས་ཉི་མ་གཉིས་གསུམ་མ་ཕྱིན་པ་ད་ག་ཨ་ནི་བ་རི་རིན་པོ་ཆེ་འཇུ་བཟུང་བྱས་ཡ། བ་རི་རིན་པོ་ཆེའི་སྐྱེ་དམན་ཉི་མ་ཆོས་སྒྲོན་ལགས་འཇུ་བཟུང་བྱས་ཡ། ད་ག་ནང་བཞིན་སློབ་གྲྭ་དེའི་ནང་དགེ་རྒན་དབྱིན་ཇིའི་དགེ་རྒན་བོད་ཡིག་དགེ་རྒན་མང་པོ་འཇུ་བཟུང་བྱས་ཡ། སློབ་གྲྭ་སྒོ་བརྒྱབ་བྱས་ཨ་ནི་དེའི་ནང་ཡོད་པའི་སྤུ་གུ་དེ་ཚོ་ཨ་ནི་ཆབ་མདོ་སྔོན་ཆད་ཆབ་མདོ་སྐྱེལ་ཡ། ད་ལྟ་ག་ཅེ་ས་ཁུལ་ག་ནས་ཡིན་ན་ས་ཁུལ་འདི་ལ་ཕར་སྐྱེལ་བྱས་སློབ་གྲྭ་སྒོ་རྦད་དེ་བརྒྱབ་བཅུག་པ་རེད། ད་རྒྱ་ནག་གཞུང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཨ་ནི་བཀྲ་ཤིས་ཚེ་རིང་ཟེར་མཁན་དེ་ཨ་ནི་བོད་ཀྱི་རྒྱལ་དར་སྐྱེལ་བཙུགས་གར་འགྲོ་བྱས་དེ་འདྲ་སྐེད་པ་ལ་བམ་བཏང་བྱས་འགྲོ་མཁན་དེ་ཨ་ནི་བ་རི་རིན་པོ་ཆེས་བཏང་གི་ཡོད་རེད། བ་རི་རིན་པོ་ཆེ་ཨ་ནི་ལས་ཀ་དེ་དེ་འདྲ་བྱེད་མཁན་གྱི་ཇུས་འགོད་བྱེད་མཁན་གཙོ་བོ་རེད་ཟེར་འདི་བཤད་ཀྱི་ཡོད་རེད། ད་ཡིན་ནའི་གནས་ཚུལ་ངོ་མའི་ཐོག་ལ་ག་རེ་ཟེར་ན་བ་རི་རིན་པོ་ཆེ་དང་བཀྲ་ཤིས་ཚེ་རིང་ཟེར་ན་ངོ་ཤེས་ཀྱི་ཡོད་རེད། ངོ་ཤེས་ཀྱི་ཡོད་རེད། གནས་ཚུལ་རྒྱུས་ལོན་བྱེད་དུས་ག་ཡིན་ཟེར་ན་བཀྲ་ཤིས་ཚེ་རིང་ཟེར་དེ་ཨ་ནི་བོད་ནང་ལོགས་ལ་ཨ་ཕ་འགན་གཙང་ལེན་མཁན་དེ་འདྲ་རེད། དེ་ཡིན་དུས་ཁོ་རང་གི་རྒྱ་མཚོ་སློབ་གྲྭའི་ཨ་ཕ་དེ་རིན་པོ་ཆེའི་རྩ་ནས་ཁོ་རང་གིས་འགན་གཙང་ལེན་བྱས་བརྒྱབ་ཡོད་རེད། དེ་ཡིན་དུས་རིན་པོ་ཆེ་དང་ཁོ་གཉིས་བར་དུ་ལ་ངོ་ཤེས་པ་མ་ཟད་ཨ་ནི་རིན་པོ་ཆེ་སློབ་གྲྭ་དེའི་བདག་པོ་རེད། ཁོ་སློབ་གྲྭ་དེའི་ཨ་ཕ་རྒྱབ་མཁན་འགན་གཙང་ལེན་མཁན་དེ་ཡིན་དུས་པེ་ཤག་སྤྲད་དགོས་ཡ་ད་དེ་འདྲ་མང་པོ་ཆགས་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་ཏག་ཏག་ཁོ་རང་ཨ་ནི་ཁྲིམས་ཆད་ཡི་གེ་དེ་ཚོའི་ནང་ལོགས་ལ་བཀྲ་ཤིས་ཚེ་རིང་བཏང་མཁན་དེ་རིན་པོ་ཆེ་རེད་ལབ་བྱས་འདུག་སེ་ཡར་འཇུ་བཟུང་བྱས་བྱས་སྐབས་དེ་དུས་དགུ་བཙོན་ཁང་ནང་བཙོན་འཇུག་བྱས་བྱས་ད་སྤྱི་ལོ་99འི་སྤྱི་ཟླ་8པའི་ནས་འཇུ་བཟུང་བྱས་ད་2000ལོའི་ད་སྤྱི་ཟླ་དང་པོ་གཉིས་པ་ཅིག་ནང་དེ་ད་བོད་ལོ་གསར་སྐབས་དེ་དེ་ད་ལྟ་བཀྲ་ཤིས་ཚེ་རིང་ཟེར་མཁན་ད་བོད་དཔའ་བོ་དེ་བོད་རྒྱལ་དར་བཙུགས་གར་འགྲོ་མཁན་ཕོ་གསར་དེ་ཨ་ནི་དགུ་རྩེ་བཙོན་ཁང་ནང་ལོགས་ལ་ཨ་ནི་རང་ཤི་བརྒྱབ་ཡོད་རེད། ད་རྒྱ་མིའི་གཞུང་གིས་ག་རེ་བཤད་ཡོད་རེད། སྐབས་དེ་དུས་རྒྱ་སྐད་ནང་ལ་畏罪自杀ག་སོང་ན་ཁོ་ནག་ཉེས་ལ་ཞེད་བྱས་རང་ཤི་བརྒྱབ་པ་རེད་ལབ་བྱས་གང་ལྟར་དགུ་རྩེ་བཙོན་ཁང་ནང་ལ་ད་ག་རེ་གནས་ཚུལ་ག་འདྲས་ད་བཤད་རྐྱེན་ག་འདྲས་ཡིན་མིན་མ་ཤེས་པའི་ཐོག་ནས་ད་རང་ཤི་བརྒྱབ་པ་རེད་ལབ་བྱས་ད་གང་བྱས་བཀྲ་ཤིས་ཚེ་རིང་ལགས་འདུག་སེ་མེད་པ་ཆགས་རེད། དེ་མེད་པ་བྱས་ཚར་བའི་རྗེས་ལ་ཨ་ནི་ད་ནག་ཉེས་ཚང་མ་རིན་པོ་ཆེའི་མགོ་ལ་གཡོགས་བྱས་ཨ་ནི་2000ལོའི་སྤྱི་ཟླ་9པའི་ནང་ལོགས་ལ་རིན་པོ་ཆེ་ལ་ད་རྒྱལ་ཁབ་ཁ་བྲལ་བཏང་མཁན་དང་དེ་འདྲའི་ཇུས་འགོད་བྱེད་མཁན་གྱི་ཉེས་མིང་ཐོག་ནས་ཨ་ནི་ལོ་ཚེ་བཙོན་གྱི་ཁྲིམས་ཐག་བཅད་བྱས་ཨ་ནི་ཐོག་མར་གྲྭ་བཞི་བཙོན་ཁང་དང་ད་དེ་ནས་ཆུ་ཤུར་བཙོན་ཁང་ནང་ལ་མར་བསྐྱལ་བྱས་ཨ་ནི་ད་2005ལོ་དུ་བ་རིན་པོ་ཆེ་ད་ཚེ་བཙོན་ནས་ཨ་ནི་ལོ་18ལ་མར་ཕབ་བྱས་ད་འདུག་ཆགས་བསྡད་པ་རེད། ད་ད་ནི་ང་ཚོས་གནས་ཚུལ་རྒྱུས་ལོན་བྱས་པའི་ནང་ལ་བལྟས་བསྡད་དུས་རིན་པོ་ཆེའི་སྐུ་གཟུགས་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པ། ལྷག་པར་དུ་ད་བཙོན་ཁང་ནང་རྒྱུན་རིང་པོ་ཞེ་པོ་བཞུགས། ད་ལྟའི་ལོ་ཚད་ད་དུང་དཔེ་མ་སྲིད་མང་པོ་ཅིག་བསྡད་བསྡད་ཡོད་རེད། དེའི་དུས་རིན་པོ་ཆེ་ཧ་ལམ་མི་ཕྱེད་ཀ་ཙམ་ཆགས་བྱས་ད་ལྟ་ཡར་སྐེད་པ་ཡར་དྲང་མ་ཐུབ་ཡ་དང་ཡར་ལངས་མ་ཐུབ་ཡ་དེ་འདྲའི་གི་གནས་སྟངས་ཅིག་འོག་ལ་ཆགས་བསྡད་ཤག་ད། ལགས་སོ། 2006ལོ་ལ་མཉམ་འབྲེལ་རྒྱལ་ཚོགས་ད་སྐུ་ཚབ་ཅིག་གིས་ད་རིན་པོ་ཆེ་དུ་ཐུག་འཕྲད་བྱེད་ཐུབ་བྱུང་ཡོད་རེད། ལགས་སོ། འཇམ་དབྱངས་ལགས། ཨ་ནི་ད་ལྟ་ཁྱེད་རང་གིས་གོང་དུ་འདི་གསུངས་སོང་། རིན་པོ་ཆེ་མ་ཡིན་པའི་ཅིག་རིན་པོ་ཆེ་གི་བཟའ་ཟླ་འཛིན་བཟུང་བྱས་རེད་ཟེར། བཟའ་ཟླ་གློད་གྲོལ་བཏང་ཡོད་རེད། ད་ལྟ་བཙོན་ཁང་ཡོད་རེད། བཟའ་ཟླ་སྐབས་དེ་དུས་ཉི་མ་ཆོས་སྒྲོན་ལགས་ཡར་ཟིན་བྱས་ད་སློབ་གྲྭའི་དགེ་རྒན་ཁྱོན་བསྡོམས་གྱོད་གཞི་དེ་དང་འབྲེལ་བ་ཡོད་མཁན་མི་23འཇུ་བཟུང་བྱས་ཡོད་རེད། 23ནང་ལོགས་ནས་མི་མང་ཆེ་ལ་ལོ་3དང་5བཏང་བྱས་ད་ཧ་ལམ་མང་ཆེ་ད་དུས་བཀག་བཙོན་འཇུག་རྫོགས་བྱས་མར་གློད་གྲོལ་ཐོབ་ཡོད་རེད། སྐབས་དེ་དུས་ཉི་མ་ཚེ་རིང་བ་རི་རིན་པོ་ཆེ་གི་སྐུ་ཟླ་ཉི་མ་ཆོས་སྒྲོན་ལགས་ལ་དུས་བཀག་བཙོན་འཇུག་ལོ་10ཁྲིམས་ཆད་བཏང་ཡོད་རེད། ཁྲིམས་ཆད་བཏང་ནས་ད་ཁོ་རང་མི་གི་ད་གྲྭ་བཞི་བཙོན་ཁང་ནང་ལ་བཙོན་འཇུག་བྱས་བྱས་ད་ཁོ་རང་2005ལོ་ལ་ཨ་ནི་ཅིག་གློད་གྲོལ་ཐོབ་ཡོད་རེད། ད་ལྟ་གློད་གྲོལ་ཐོབ་བྱས་ད་ལྟ་རིན་པོ་ཆེ་དང་ཁོང་རྣམ་གཉིས་ལ་སྤུ་གུ་གཅིག་བྱས་ཏེ་ཁོ་རང་ད་གློད་གྲོལ་ཐོབ་ཡོད་རེད། 2005ལོ་ལ། ལགས་སོ། དེ་ནས་ད་དེ་རིང་གི་སྲིད་དོན་བཙོན་པའི་དཔེ་མཚོན་གྱི་ནང་གི་གཅིག་དེ་2008ལོར་འཛིན་བཟུང་བྱས་པའི་རྔ་བ་རྫོང་ཁྲིམས་ཁང་གི་ལས་བྱེད་པ་ནོར་འཛིན་དབང་མོ་རེད། ནོར་འཛིན་དབང་མོ་2008ཀྱི་ཟླ་བ་5པའི་ནང་འཛིན་བཟུང་བྱས་པ་དང་ཁོ་རང་གི་ནག་ཉེས་དེ་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བསྒྲགས་པ་རེད་ཟེར་ནག་ཉེས་དེ་བཙུགས་ནས་ད་བཙོན་ཁང་ནང་བཅུག་བྱས་ཁྲིམས་ཐག་བཅད་ཡོད་རེད། འཇམ་དབྱངས་ལགས། ནོར་འཛིན་དབང་མོ་ལགས་ཀྱིས་ལོ་ག་ཚོད་ཀྱི་ཁྲིམས་ཐག་བཅད་ཡོད་རེད། ཅིག་ཁོ་རང་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པ་རེད་ཟེར་ནག་ཉེས་དེ་ཚོ་དངོས་གནས་དྲང་གནས་ཅིག་ནག་ཉེས་དེ་ཐོན་ཡོད་རེད་ཡོད་མ་རེད། ལགས་རེད། ད་ད་ལྟ་ནོར་འཛིན་དབང་མོ་ལགས་ཀྱི་གནས་ཚུལ་ང་ཚོས་རྒྱུས་ལོན་བྱས་ཉམས་ཞིབ་བྱེད་དུས་ཁོ་རང་ཆ་བཞག་ན་ད་འབར་ཁམས་ད་རྒྱ་མིས་མར་ཁང་ཟེར་མཁན་དེ་ཡོད་པའི་ད་རྒྱ་ནག་གཞུང་གི་སྲིད་ཁྲིམས་ཚན་པ་ད་སི་ཧྥ་ས་ཟེར་གི་སྲིད་ཁྲིམས་ཚན་པའི་ནང་གི་གཞུང་གི་རྒྱ་མི་གཞུང་གི་ལས་བྱེད་ཆགས་བསྡད་ཡོད་རེད། ཁོ་རང་ལ་ཆ་བཞག་ན་རྒྱ་ནག་གཞུང་གིས་ཉེས་འཛུགས་བྱེད་ཡ་དེ་2008ལོའི་ཁོ་རང་སྤྱི་ཟླ་4པའི་ནང་ལ་འཇུ་བཟུང་བྱས་བྱས་ཁོ་རང་གི་ནག་ཉེས་དེ་ག་རེ་ཟེར་ན་ད་ཕྱི་ལོགས་ལ་གནས་ཚུལ་མཁོ་འདོན་བྱས་པའི་ནག་ཉེས་ཀྱི་ད་རྒྱལ་ཁབ་གསང་བ་ཕྱི་གྱར་ཉེས་མིང་ཐོག་ནས་འཇུ་བཟུང་བྱས་བྱས་2008ལོའི་སྤྱི་ཟླ་ཧ་ལམ་10པའི་གཡས་གཡོན་ཅིག་ལ་ད་ཁོ་རང་ལ་ལོ་5འི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་བྱས་ད་འདུག་ད་ལྟ་བཀག་ཉར་བྱས་བསྡད་ཡོད་རེད། ད་དེའི་རྗེས་ལ་ང་ཚོས་གནས་ཚུལ་རྒྱུས་ལོན་བྱས་མང་པོ་ཅིག་ནང་ན་ནོར་འཛིན་དབང་མོ་ལགས་ད་ལྟ་བཙོན་ཁང་ག་པར་བཀག་ཉར་བྱེད་ཀྱི་ཡོད་རེད། སྐུ་གཟུགས་གནས་སྟངས་ག་འདྲ་ཡོད་རེད། ད་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་མི་འདུག་ད་ཡིན་ནའི་ཁོ་རང་ལ་ད་ལྟ་ལོ་5འི་ཁྲིམས་ཆད་བཏང་ཚར་བའི་རྗེས་ལ་ད་ལྟ་ཟེར་ཡ་ལ་སི་ཁྲོན་གྱི་ནང་ལོགས་ཀྱི་ད་བཙོན་ཁང་ཅིག་ནང་ལ་ཡོད་རེད་ཟེར་ཡ་ཅིག་མ་གཏོགས་ད་ང་ཚོས་ད་ལྟ་གནས་ཚུལ་འདི་གོ་ཐོས་བྱུང་མ་སོང་། ད་ཁོ་རང་གནས་ཚུལ་གཡོག་ཡ་དེ་ཕྱི་ལོགས་ལ་ཨ་ནི་གནས་ཚུལ་མཁོ་འདོན་བྱས་པ་རེད་ཟེར་ཏེ་ད་གནས་ཚུལ་གཡོག་བསྡད་རེད། ད་འདི་ཚོའི་ངོས་ནས་ཞུས་པ་ཡིན་ན་དྲང་པོ་བྱུང་མ་བྱུང་ཟེར་ད་བཤད་མ་དགོས་ཆགས་བསྡད་རེད། ད་ ད་ལྟ་ཆབ་སྲིད་བཙོན་པའི་ཐོག་ལ་རྒྱ་ནག་གཞུང་ག་དུས་ཡིན་ནའི་ཁོ་རང་ཚོའི་ཉེས་ཁྲིམས་དང་སྤྱི་དམངས་གཏུག་བཤེར་ཁྲིམས་ལུགས་གང་ཡང་འགྲོ་གི་ཡོད་མ་རེད། ཁྲིམས་ལུགས་ཀྱི་གོ་རིམ་བརྒྱུད་ནས་མ་བརྒྱུད་པ་ཅིག་ཉེས་པ་འདྲ་མི་འདྲ་བཏོགས་བྱས་ད་ཁྲིམས་ཆད་བཏང་བ་ཆགས་བསྡད་དུས་ད་ཁྲིམས་ལུགས་ཐོག་ནས་དྲང་བདེན་མིན་པ་གསལ་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ཅིག་ནོར་འཛིན་དབང་མོ་ལ་སྤུ་གུ་ཆུང་ཆུང་བུ་གཅིག་ཡོད་རེད་ཟེར་གྱི་འདུག་ཅིག་ཕྱི་ལོགས་ཀྱི་དྲ་རྒྱ་ར་དེ་འདྲ་ནང་ཅིག་བལྟས་པ་ཡིན་ན། འཇར་མན་ཅིག་དང་དེ་མིན་པའི་ཅིག་བོད་པ་ཤེས་ཡོན་ཅན་མང་པོ་ཅིག་གིས་ཁྱེད་རང་གི་སྤུ་གུ་དེ་ང་ཚོས་ལྟ་རྟོག་བྱེད་དགོས་ཟེར་དེ་འདྲ་ཡི་གེ་ར་དེ་འདྲ་བྲིས་ཡོད་པ་ང་རང་རང་གིས་མཐོང་མྱོང་། ཅིག་དེ་འདྲ་བུ་ཆུང་ཆུང་དེ་ད་ཡང་ནོར་འཛིན་དབང་མོ་ལགས་བཙོན་ཁང་ཡོད་དུས་བུ་ཆུང་ཆུང་དེའི་སྐོར་དེའི་བདེ་སྡུག་གི་སྐོར་ཅིག་རྣམ་པ་ཚོ་གནས་ཚུལ་ཅིག་རྒྱུས་ལོན་ཐུབ་སོང་བས། དེ་འདྲས་ཐུབ་མ་སོང་། ད་ཡིན་ནའི་ད་ལྟ་རྡོ་རྗེ་ཚེ་རིང་ལགས་ཁྱེད་རང་གསུངས་པ་ནང་བཞིན་ངས་གནས་ཚུལ་དེ་ཡི་གེ་བཏང་པ་དེ་རེ་ངས་མང་པོ་མཐོང་སོང་། ཡིན་ནའི་ད་ལྟ་བུ་ཆུང་ཆུང་དེ་སྤུ་གུ་ཁོ་རང་སྤུ་གུ་ཨ་བ་གཅིག་ཡོད་རེད་ཟེར་སོང་། ཨ་བ་དེའི་གནས་སྟངས་ག་རེ་སྤུ་གུ་དེ་ག་པར་ཡིན་མིན་ད་ལྟ་ང་ཚོས་ཤེས་རྟོགས་ཐུབ་མེད། ད་ཡིན་ནའི་ད་ལྟ་ཁོ་རང་གི་དགའ་པོ་དགའ་ཉེ་དེ་འདྲའི་མང་པོ་ཅིག་གིས་དྲ་རྒྱའི་ཐོག་ལ་རྩོམ་ཡིག་སྤེལ་བྱས་འདི་འདྲ་ཁོ་རང་ཐོག་ལ་ཐུགས་གསོའི་ཐོག་ནས་སྤུ་གུའི་ཐོག་ལ་ལྟ་སྐྱོང་བྱས་དང་ཁྱེད་རང་ལ་སེམས་ཁྲལ་མ་བྱེད་ཟེར་ཏེ་ཡི་གེ་བཏང་པ་དེ་འདྲའི་ང་སྐབས་དེ་དུས་ད་ང་རང་མཐོང་སོང་། ལགས་སོ། དེ་ནས་ད་ཡང་སྲིད་དོན་བཙོན་པ་གཞན་པ་ཅིག་2002་ལོར་འཛིན་བཟུང་བྱས་པའི་ལི་ཐང་སྤྲུལ་སྐུའམ་ཡང་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་མཚོན་པ་ཡིན་ན་ཅིག་ལི་ཐང་ས་ཁུལ་དུ་བ་མི་མང་གི་འཕྲོད་བསྟེན་གནས་སྟངས་དེ་ཚོ་མཐུན་རྐྱེན་བསྐྲུན་པའི་ཅིག་སྨན་ཁང་སོགས་ར། དེ་ནས་སྤུ་གུ་ཆུང་ཆུང་དེ་ཚོ་སློབ་གསོ་ཡར་རྒྱས་དང་སློབ་གྲྭ་བཙུགས་པ་དང་། དེ་ནས་དགོན་པ་ཞིག་གསོ་བྱས་པ་དང་ཁོར་ཡུག་སྲུང་སྐྱོབ་དེ་འདྲ་གི་ལས་འགན་སྒྲུབ་མཁན་ཅིག་རེད། ཡིན་ན་ཁོ་རང་དེ་ད་འབར་མདེལ་གྱི་གཏོར་རྒོལ་བྱས་པ་རེད་ཟེར་དེ་འདྲ་ནག་ཉེས་བཙུགས་ནས་བཙོན་ཁང་ནང་བཅུག་པ་རེད། ཡིན་ན་རིན་པོ་ཆེ་གི་བཙོན་ཁང་ནས་མར་སྒྲ་འཇུག་འཁོར་ཐག་ཅིག་བཏང་བ་དེ་ལ་དེའི་ནང་ང་ཚོ་ཉན་ན་ཅིག་ངས་དཔེ་དེ་རྒྱལ་ཁབ་ཀྱི་ཁྲིམས་ལ་འགལ་བའི་དེ་འདྲ་ལས་ཀ་གཅིག་ཡང་བྱས་མེད། ང་ལ་དཔེ་དེ་མ་ཉེས་ཁ་གཡོག་རང་བྱས་པ་རེད་ཟེར་དེ་འདྲ་ཁོ་རང་རང་གིས་གསུང་གི་འདུག་འཇམ་སྨོན་ལམ་ལགས། ད་ལྟ་ཅིག་རིན་པོ་ཆེ་གིས་གསུངས་པ་དེ་ཚོ་ཅིག་དངོས་གནས་ཁྲིམས་ཀྱི་མདུན་ས་དེ་ནག་ཉེས་མེད་པ་ཡིན་ན་མེད་ཟེར་ཅིག་དམ་འབུལ་བྱེད་ཡ་ར་དེ་འདྲ་ཅིག་བྱུང་ཡོད་རེད་ཡོད་མ་རེད། རྩ་བའི་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཡོད་རེད། ལགས་རེད། ད་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཞུས་པ་ཡིན་ད་ང་ཚོ་ཚང་མས་མཁྱེན་གྱི་རེད། ཁོ་རང་དེ་སྔོན་ལ་ད་རྒྱ་གར་ལ་ཅིག་ཕེབས་མྱོང་ཡོད་རེད། དེ་ནས་1996་ཡས་མས་དུ་བ་ནས་ད་ད་ལྟ་ག་སོ་རེད། ལི་ཐང་ཁུལ་རེད། ད་ག་ནང་བཞིན་དེ་ཉག་ཆུ་ཁ་ཁུལ་དུ་བ་ལ་ཨ་ནི་ཅིག་རྒན་གསོ་ཁང་བཙུགས་ཡ་རེད། ད་ག་ནང་བཞིན་ཅིག་འཕྲོད་བསྟེན་གྱི་ལྟ་སྐྱོང་བྱེད་ཡ་རེད། ད་ག་ནང་བཞིན་མི་དེ་འདྲས་ལུང་པའི་ནང་མི་དེ་འདྲས་ལ་ད་ཆང་ཨ་རག་འཐུང་མཁན་ལ་ཆང་ཨ་རག་འཐུང་ཡ་ཡོད་མ་རེད་གསུང་ཡ་སློབ་གསོ་སྐྱོན་ཡ། ད་ག་ནང་བཞིན་ཁོར་ཡུག་རི་དྭགས་རྒྱག་མཁན་ལ་རི་དྭགས་རྒྱག་མ་ཆོག་ཡ། ད་གང་ལྟར་སྤྱི་ཚོགས་ཀྱི་བདེ་དོན་ཕྱག་ལས་ཕོན་ཆེན་པོ་ཞེ་པོ་ཅིག་ཁ་ཡོད་ལག་ཡོད་ཀྱི་ད་ས་གནས་མི་མང་ལ་ཕོན་ཆེན་པོ་ཞེ་པོ་ཕྱག་ལས་གནང་མཁན་ཆགས་བསྡད་ཡོད་རེད། ཕྱག་ལས་ཞེ་པོ་ཅིག་གནང་རྗེས་ད་ས་གནས་ས་ཐོག་ལ་ཁོ་རང་གིས་ཅིག་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་མང་པོ་ཅིག་གནང་། མི་མང་ལ་བདེ་དོན་མང་པོ་ཅིག་གྲུབ་བྱེད་དུས་མི་མང་མང་པོ་ཅིག་གིས་ཁོ་རང་ལ་བརྩི་བཀུར་ཐོབ་བྱས། ཨ་ནི་ས་གནས་མི་མང་མང་པོ་ཅིག་གིས་ད་གནས་ཚུལ་ག་འདྲ་ཅིག་ནས་སྤྲུལ་སྐུ་ལ་བཀའ་འདྲི་ཞུ་ཡ་རེད། སྤྲུལ་སྐུ་ལ་ཅིག་བྱིའུ་རྩ་ཆེན་པོ་བརྩིས་བསྡད་དུས། ད་ས་གནས་ཀྱི་དཔོན་རིགས་དེ་ཚོས་ད་མི་ནང་གྲ་མ་ནང་བཞིན་གྱུར་བྱས། ཁོ་ཚོས་ག་རེ་གསུངས་སོང་། ད་མི་མང་འཕྲོག་གི་འདུག་ད་མི་མང་ཕར་འཕྲོག་འགྲོ་གི་འདུག་གང་ལྟར་ས་གནས་ཀྱི་མི་མང་དེ་ཚོས་ད་ས་གནས་ཀྱི་གཞུང་ལ་སྤྲུལ་སྐུ་དང་ལམ་སྟོན་གནང་ཡ་དེ་ཡག་གི་རྩ་ཆེ་བརྩིས་བསྡད་དུས། ཁོ་ཚོའི་སེམས་ནང་ལ་ག་དུས་ནས་དེ་དངངས་སྐྲག་དང་ཞེད་སྣང་ཅིག་བརྩིས་བྱས། ད་དེ་སྔོན་ནས་སྤྲུལ་སྐུ་བསྟན་བདེ་ལེགས་ལ་ཆ་བཞག་ནས་ཁོ་རང་ལ་དེ་འདྲའི་ད་མ་ཉེས་ཁ་གཡོག་བྱས་བྱས་འདི་ཞྭ་མོ་གཡོག་ཡག་གི་ད་ཁོ་རང་གི་མཛད་འཕྲིན་ལ་བར་ཆད་བཏང་ཡག་གི་དེ་འདྲའི་ཐབས་ཤེས་མང་པོ་བྱས་རྗེས། སྐབས་དེ་དུས་ས་གནས་དེའི་མི་མང་མང་པོ་ཅིག་གིས་ཞུ་གཏུག་རྒྱག་ཡག་ལ་སོགས་པ། ཅིག་མཚན་རྟགས་བསྡུ་རུབ་བྱེད་ཡག་དེ་འདྲའི་ལས་འགུལ་མང་པོ་ཅིག་སྤེལ་རྗེས། ད་96་ནས་2002་བར་དུ་ཕར་བྲིས་བསྡད་རེད། ཧ་ལམ་སྐབས་སྐབས་ལ་སྤྲུལ་སྐུ་ཉེན་གཡོལ་གནང་དགོས་ཡག་ཟླ་བ་གཅིག་གཉིས་དེ་རེད། ཕར་གཡོལ་འགྲོ་དགོས་ཡག་དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། ཡིན་ནའི་ད་སྟབས་མ་ལེགས་པ་2002་ཀྱི་སྤྱི་ཟླ་4་པའི་ཚེས་པ་3་ཉིན་ཀ་དེ་རྒྱ་ནག་གཞུང་གིས་བཤད་ཡག་ལ། སི་ཁྲོན་ཞིང་ཆེན་གྱི་གྲོང་ཁྱེར་ཁྲེན་ཏུའུ་ཐན་ཧྥུ་གྲོང་ཁྱེར་ཐང་ཆེན་ཟེར་མཁན་དེ་ལ་འབར་རྫས་ཀྱི་དོན་རྐྱེན་ཆེན་པོ་བྱུང་བ་རེད། དོན་རྐྱེན་དེ་བྱུང་ནས་ཆུ་ཚོད་2་ཀྱི་རྗེས་ལ་ཨ་ནི་བོད་མི་བློ་བཟང་དོན་གྲུབ་ཟེར་མཁན་ཅིག་འཇུ་བཟུང་བྱས་པ་རེད། འདི་འཇུ་བཟུང་བྱས་པ་དང་ཨ་ནི་རྒྱུ་མཚན་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་འབར་རྫས་ཀྱི་དོན་རྐྱེན་དང་སྦྲགས་ནས་འདིའི་གཡས་གཡོན་ལ་ཨ་ནི་མེས་རྒྱལ་ཁ་བྲལ་གྱི་སྦྱར་ཡིག་དང་ཡི་གེ་དེ་འདྲས་གཏོར་བཞག་བཀྲམ་ཡོད་རེད་འདི་ལབ་པ་རེད། དེ་ལབ་ཚར་བའི་རྗེས་ལ་བློ་བཟང་དོན་གྲུབ་ཟེར་མཁན་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ད་དེ་བ་བུ་གསོ་ཁང་དང་ཨ་ནི་རྒན་གསོ་ཁང་དང་དེ་འདྲས་ཁོ་རང་གི་དེ་འདྲས་ག་སོ་རེད་ད། དམངས་ཕན་གྱི་འདི་འདྲའི་ལས་ཁུངས་སོགས་དེ་མང་པོ་ཡོད་དུས། འདི་འདྲའི་ཅིག་ནང་ཕྱག་ལས་གནང་མཁན་མི་ཅིག་ཆགས་བསྡད་ཡོད་རེད། སྤྲུལ་སྐུའི་ལས་ཁུངས་འདི་འོག་ལས་ཀ་བྱེད་མཁན་ཅིག་དེ་ཡིན་དུས་ད་ཁོ་རང་འཇུ་བཟུང་བྱས་ཚར་བའི་རྗེས་ལ། མི་དེ་འཇུ་བཟུང་བྱས་ཚར་བའི་རྗེས་ལ་2002་ཀྱི་སྤྱི་ཟླ་4་པའི་ཚེས་པ་7་ཉིན་ཀ་དེ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་ད་ཁོ་རང་གི་གསོལ་དཔོན་ཡིན་ནའི་རེད། སྐུ་འཁོར་མང་པོ་ཅིག་ད་ཁོ་རང་གཟིམ་ཤག་ནས་འཇུ་བཟུང་བྱས་བྱས་འདུག་བཙན་ཁྲིད་བྱས་པ་རེད། བཙན་ཁྲིད་བྱས་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་ཡང་སླར་ཡང་ད་འབམ་རྒྱག་ག་བཏང་མཁན་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རེད། ཨ་ནི་ཁྲིམས་འགལ་གྱི་འབར་གས་ཉར་བ་དང་མེ་མདའ་དང་མདེའུ་ཉར་ཚགས་བྱས་པའི་ཉེས་མིང་བཏགས་བྱས། ད་སྐབས་དེ་དུས་དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ད་ལྟ་འབར་རྫས་རྒྱག་མཁན་འཇུ་བཟུང་བྱས་པ་ཡིན་ཟེར་མཁན་གྱི་ད་ལྟ་བློ་བཟང་དོན་གྲུབ་ཟེར་མཁན་དེ་སྲོག་ཐོག་བཏང་ཡག་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་ལོ་2་སྲོག་ཐོག་གི་ཁྲིམས་ཆད་འདུག་བཏང་བ་རེད། སྐབས་དེ་དུས་རྒྱལ་སྤྱིའི་ཐོག་ནས་ཚོགས་སྡེ་བོད་མང་པོ་ཅིག་གིས་དོ་སྣང་ཆེན་པོ་སྤྲད་པ་དང་། ལྷག་པར་དུ་འདི་དྲང་པོ་མ་རེད་ཟེར་མཁན་ཤུགས་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ག་རེ་བྱུང་བ་རེད། སྐབས་དེ་གནས་ཚུལ་ཡག་ཤོས་གཅིག་ལ་རྒྱ་ནག་ནང་ལོགས་ཀྱི་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་མི་ཧ་ལམ་ 200་ལྷག་ཙམ་ཅིག་གི་ས་ཡིག་བསྡུས་བྱས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་། རྒྱ་ནག་མི་དམངས་ཆེས་མཐོའི་མི་དམངས་ཁྲིམས་ཁང་། ཆེས་མཐོའི་མི་དམངས་ཞིབ་དཔྱོད་ཁང་ལ་སྙན་ཞུ་ཕུལ་བྱས། ཨ་ནི་བླ་མ་དེ་བོད་པའི་ས་ཁུལ་མི་དད་པ་བྱེད་བླ་མ་རྩ་ཆེན་པོ་ཅིག་རེད། དེ་ཡིན་དུས་དེའི་གནས་ཚུལ་ཐོག་ལ་ཁྲིམས་ལུགས་གོ་རིམ་དྲང་བཞིན་མ་བྱས་པ་ཡིན་ན་རྒྱ་བོད་མི་རིགས་ཀྱི་མཐུན་སྒྲིལ་ལ་གནོད་འཚེ་གཏང་གི་རེད། དེ་ཡིན་དུས་རྒྱལ་ཁབ་ལ་ཕན་ཐོགས་ཡོད་མ་རེད། རྒྱལ་ཁབ་ཁྲིམས་ལུགས་ལ་གནོད་སྐྱོན་འགྲོ་གི་རེད། དེ་ཡིན་དུས་བསྐྱར་དུ་བསྐྱར་ཞིབ་གནང་དགོས་འདུག་ཟེར་བྱས་འདུག་ཟེར་བྱས་ཤུགས་ཆེན་པོ་ཞེ་དྲག་ཞུས་པ་རེད། དེ་ནང་བཞིན་རྒྱལ་སྤྱིའི་ཚོགས་སྡེ་མང་པོ་ཅིག་ནས་ཨ་ནི་ཅིག་རྒྱ་ནག་ནང་ལོགས་ལ་སྐབས་དེ་དུས་སྤྲུལ་སྐུའི་གནས་ཚུལ་ཐོག་བསྐྱར་དུ་བསྐྱར་ཞིབ་གནང་ཡ་དང་ཁྲིམས་ལུགས་དྲང་བདེན་ཡོང་ཡ། རྒྱ་ནག་ཁྲིམས་ལུགས་གཞི་བཟུང་ཡོང་ཡ་དེ་འདྲས་ཀྱི་ད་རེ་སྐུལ་མང་པོ་ཞིག་ཞུས་བྱས་མཐར་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་འདྲི་གཅོད་གཉིས་པའི་ཁྲིམས་ཐག་གི་ཁྲིམས་ཞིབ་བྱེད་ཡག་བྱུང་བ་རེད། བྱུང་རྗེས་ག་རེ་བྱུང་བ་རེད་ཟེར་ན། འདྲི་གཅོད་དང་པོའི་ཁྲིམས་ཐག་དེ་དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཅད་ཚར་བའི་རྗེས་ལ། འདྲི་གཅོད་གཉིས་པའི་ཁྲིམས་ཐག་དེ་ཟི་ཁྲོན་ཞིང་ཆེན་མཐོ་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་ཐག་བཅད་པ་རེད། ད་དེ་2005་ལོའི་སྤྱི་ཟླ། 2003་ལོའི་སྤྱི་ཟླ་དང་པོའི་ཚེས་པ་26་ཉིན་ཀ་དེ་ཨ་ནི་ཟི་ཁྲོན་ཞིང་ཆེན་མཐོ་རིམ་མི་དམངས་ཁྲིམས་ཁང་གིས་འདྲི་གཅོད་གཉིས་པའི་ཁྲིམས་ཐག་བཅད་བྱས། ད་ག་རེ་ཟེར་རེད། ཁྲིམས་ལུགས་གོ་རིམ་དང་དེ་འདྲས་གང་ཡང་མེད་པ། ལྷག་པར་དུ་ཅིག་བདག་པོས་ཁྲིམས་རྩོད་པ་གླ་མ་བཅུག་ཡ། ལྷག་པར་དུ་ཅིག་ཕྱི་ལོགས་ཡོད་མཁན་ཁྲིམས་རྩོད་པ་བཀག་འགོག་བྱེད་ཡ། ཁོ་རང་ཚོས་གཏན་འབེབས་བྱས་པའི་ཁྲིམས་རྩོད་མ་ཤོག་འགྲིག་གི་མ་རེད་ཟེར། དེ་འདྲས་བྱས་བྱས་གང་ལྟར་2003་གྱི་སྤྱི་ཟླ་དང་པོའི་ཚེས་པ་26་ཉིན་ཀ་དེ་ཨ་ནི་འདྲི་གཅོད་གཉིས་པའི་ཁྲིམས་ཐག་བཅད་བྱས། བློ་བཟང་དོན་གྲུབ་ཟེར་མཁན་དེ་ཨ་ནི་སྲོག་ཐོག་བཏང་ཡ་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལོ་2་སྲོག་ཐོག་གི་ཁྲིམས་ཆད་འདི་ཨ་ནི་དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་ཐག་བཅད་པ་འདི་ལ་ཨ་ནི་འགྱུར་བ་སྤུ་ཙམ་མེད། རང་འཇགས་ཡིན། བཅད་ཁྲ་གཉིས་པ་འདུག་བཏང་བྱས། ཨ་ནི་ད་ལྟ་ང་ཚོ་བོད་མི་བློ་བཟང་དོན་གྲུབ་ཟེར་མཁན་དེ་ད་དར་རྩེ་མདོ་ལ་འདུག་སྲོག་ཐོག་བཏང་བ་རེད། སྲོག་ཐོག་བཏང་ཚར་བའི་རྗེས་ལ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་ལོ་2་སྲོག་ཐོག་གི་ཁྲིམས་ཆད་བཅད་བྱས། ཨ་ནི་ད་ལྟ་ད་བཙོན་ཁང་མང་པོ་ཅིག་ནང་ལ་བཀག་ཉར་བྱས་བྱས། ད་2005་ལོའི་སྤྱི་ཟླ་ཕལ་ཆེར་དང་པོའི་ནང་ལ་ང་ཚོའི་གནས་ཚུལ་གོ་ཡག་ལ་སྤྱི་ཟླ་དང་པོའི་ཚེས་པ་25་26་དུ་བ་ཅིག་ལ་སྤྲུལ་སྐུ་ལོ་2་སྲོག་ཐོག་ནས་ཨ་ནི་ལོ་18་བ་ཅིག་ཕབ་ཡོད་པའི་གནས་ཚུལ་ཅིག་གོ་སོང་། ད་ཡིན་ནའི་ད་ལྟ་བར་དུ་སྤྲུལ་སྐུའི་གནས་སྟངས་ཐོག་ལ་ཤེས་རྟོགས་ཁྱོན་ནས་མེད་པ། ད་ལྟ་དཔེ་བཞག་ན་ད་ནི་ལི་ཐང་ཁུལ་གྱི་མི་མང་པོ་ཅིག་གིས་སྤྲུལ་སྐུ་ཐུག་འཕྲད་འགྲོ་གི་ལབ་ནས་ལམ་ཁ་ནས་བཀག་འགོག་བྱེད་ཡ། ལྷག་པར་དུ་སྤྲུལ་སྐུ་བཙོན་ཁང་ག་པར་ཡོད་མེད་རྩ་བ་ཉིད་ནས་མ་ཤེས་པ་དེ་འདྲའི་གནས་ཚུལ་ཆགས་བསྡད་ཤག་ད་ང་ཚོས་ཁ་སང་གནས་ཚུལ་གཅིག་གོ་ཡ་ལ་སྤྲུལ་སྐུའི་སྐུ་མཆེད་དེ་འདྲས་ཅིག་ཐུག་འཕྲད་ཕེབས་དུས་ཨ་ནི་བཙོན་ཁང་དེ་རྒྱ་ནག་གཞུང་གིས་རྒྱུན་དུ་ཧ་མ་གོ་ཡ་ཆེད་དུ་སྤྲུལ་སྐུ་དེ་ཨ་ནི་བཙོན་ཁང་ནས་མོ་ཊའི་ནང་ལོགས་ཁྲིད་ཡོང་བྱས། ཨ་ནི་ས་ཆ་དེ་འདྲའི་མགྲོན་ཁང་སོགས་ཅིག་ནང་ལ་མཉམ་པོ་ཐུག་བཅུག་དེ་ནས་ཨ་ནི་ནང་མི་ཚོ་ཕར་ལོག་དང་སྤྲུལ་སྐུ་ཕར་ཁྲིད་བྱས། གང་ལྟར་སྤྲུལ་སྐུ་བཙོན་ཁང་ག་པར་ཡོད་མེད། བཀག་ཉར་ག་པར་བྱེད་མེད། དེ་ས་ཆ་དེ་ད་ལྟ་ཡིན་ནའི་གསང་བ་བྱས་བྱས། ད་ལྟ་ཡིན་ནའི་ད་སྤྲུལ་སྐུའི་གནས་སྟངས་དེ་འདྲས་རེད། ལགས་སོ། དེ་ནས་འཇམ་སྨོན་ལམ་ལགས། ཡང་ད་2008་ཀྱི་ལོ་འཛིན་བཟུང་བྱས་པའི་བོད་པ་སྲིད་དོན་བཙོན་པ་གཞན་པ་ཅིག་དཀར་མཛེས་ས་ཁུལ་གྱི་དེ་སྤྲུལ་སྐུ་ཕུར་བུ་ཚེ་རིང་ལགས་རེད། སྤྲུལ་སྐུ་ཕུར་བུ་ཚེ་རིང་ལ་མཚོན་པ་ཡིན་ན་ཅིག་ས་གནས་ཀྱི་མི་མང་རྒན་རྒོན་ཚོ་ཅིག་ཕན་པའི་ཅིག་རྒན་གསོ་ཁང་དང་། དེ་ནས་ཅིག་ཕ་མ་མེད་པའི་དྭ་ཕྲུག་ཁང་། དེ་ནས་ཅིག་ལྷག་པར་དུ་དབང་པོ་སྐྱོན་ཅན་གྱི་དེ་འདྲ་ཕྲུ་གུ་མང་པོ་ཅིག་གསོ་སྐྱོང་བྱས་ལྟ་སྐྱོང་གནང་མཁན་དེ་འདྲ་འདྲ་ཅིག་རེད། ཡིན་ན་ཁོ་རང་གི་ནག་ཉེས་དེ་ག་རེ་འཁོད་ཡོད་རེད་ཟེར་ན། མེ་མདའ་དང་དེ་ནས་མདེའུ་ཉར་འཛིན་བྱས་པ་རེད་ཟེར། དེ་འདྲ་བྱས་ནས་སྤྲུལ་སྐུ་ཕུར་བུ་ཚེ་རིང་ལགས་འཛིན་བཟུང་བྱས་པ་རེད། ད་ད་ལྟ་བར་དུ་ཅིག་སྤྲུལ་སྐུ་ཕུར་བུ་ཚེ་རིང་ལགས་ཀྱིས་ལོ་ག་ཚོད་ཀྱི་ཁྲིམས་ཐག་བཅད་ཡོད་པ་རེད། ཁོ་རང་གི་མེ་མདའ་རང་ཅིག་མདེའུ་ཉར་བ་རེད་ཟེར་བ་དེ་ཚོ་དངོས་གནས་དྲང་གནས་ཅིག་མེ་མདའ་དང་མདེའུ་ཡིན་པ་དེ་ཚོ་ཅིག་ཁྲིམས་ཐོག་ནས་ར་སྤྲོད་ཐུབ་ཡོད་རེད་ཡོད་མ་རེད། གང་ཡིན་ཟེར་ན་2008་ལོ་ཅིག་དགོན་པའི་བཙོན་ཁང་ར་དེ་འདྲ་ནང་གི་མེ་མདའ་རྙིང་པ་ར་དེ་འདྲ་ཐོན་ཡོང་པ་དེ་ཚོ་དེ་ནས་ཅིག་མེ་མདའ་ཉར་འདུག་ཟེར་ནག་ཉེས་བཏུལ་བ་དེ་འདྲ་བྱུང་སོང་བ། ད་སྤྲུལ་སྐུ་ཕུར་བུ་ཚེ་རིང་ག་རེ་ཆགས་ཡོད་རེད། ལགས་རེད། ད་སྤྲུལ་སྐུ་ཕུར་བུ་ཚེ་རིང་ལགས་ཆ་བཞག་ན་ཁོ་རང་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་སྤྲུལ་སྐུ་བསྟན་འཛིན་ལགས་ནང་བཞིན་སྤྱི་ཚོགས་ལ་ཕན་ཐོགས་བྱེད་མཁན་ད་ས་གནས་ས་ཐོག་ལ་མི་མང་ཚོས་དད་པ་ཞུ་སའི་བླ་མ་ཞིག་ཆགས་བསྡད་ཡོད་རེད། ད་གཙོ་ཆེ་ཤོས་གནས་ཚུལ་ཡོང་དོན་དེ་2008་ལོའི་སྤྱི་ཟླ་5་པའི་ནང་ལོགས་ལ་ཨ་ནི་ད་འདི་སྤྲུལ་སྐུ་ཕུར་བུ་ཚེ་རིང་རིན་པོ་ཆེ་གི་ད་དང་དོ་དམ་ཡིན་ནའི་རེད། བདག་གཉེར་གནང་བཞིན་པའི་ད་ཁོ་རང་གི་དགོན་པ་གཉིས་ཡོད་རེད། དཀར་མཛེས་ལ་ཡང་སྟེང་བཙུན་དགོན་དང་སྤུ་རུ་ནང་བཙུན་དགོན། བཙུན་དགོན་གཉིས་ཡོད་རེད། བཙུན་དགོན་འདི་གཉིས་ཀྱི་བཙུན་མ་མང་པོ་ཞེ་པོ་ཅིག་གིས་ད་ཞི་བའི་སྐད་འབོད་ལས་འགུལ་སྤེལ་བསྡད་རྗེས་ད་ལམ་ཁ་ནས་རྒྱ་ནག་གཞུང་གིས་འཇུ་བཟུང་བྱེད་ཡ་རེད། བཙུན་མ་མང་པོ་ཅིག་ཁྲིམས་ཆད་ཕོག་པའི་གནས་ཚུལ་བྱུང་བ་རེད། སྤྲུལ་སྐུ་དགོན་པ་འདི་གཉིས་ཀྱི་གནས་ཚུལ་བྱུང་བའི་རྗེས་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས། སྤྲུལ་སྐུ་ད་ལྟ་ཕུར་བུ་ཚེ་རིན་པོ་ཆེ་དགོན་པ་འདི་གཉིས་དགོན་བདག་ཡིན་པའི་ཆ་ནས་རྒྱ་ནག་གཞུང་གིས་སྤྱི་ཟླ་ཕལ་ཆེར་འདིའི་གཞུག་གུ་སྤྱི་ཟླ་5་པའི་ཟླ་བ་ཚེས་ཤར་ཅིག་ལ་འཇུ་བཟུང་བྱས་རྗེས་ད་ཡར་བཙོན་འཇུག་བྱས་པ་རེད། བཙོན་འཇུག་བྱས་ནས་རྒྱུན་རིང་པོ་ཞེ་པོ་ཅིག་བཙོན་ཁང་ནང་ལ་བཀག་ཉར་བྱས་རྗེས་འདུག་བཞག་བཞག་པའི་རྗེས་ཁྲིམས་ཞིབ་མེད་པར་འདུག་བཞག་བཞག་པ་རེད། མཐའ་མ་དེ་ཉིས་སྟོང་ད་ལྟ་དགུའི་ལོ་ལ་ད་དངོས་སུ་ཁྲིམས་ཞིབ་བྱས་རྗེས་ད་2009འི་སྤྱི་ཟླ་ཕལ་ཆེར་11་ནང་ལ་ཡིན་པ་ཡོད། ཨ་ནི་སྤྲུལ་སྐུ་ལ་ད་ལོ་8་དང་ཟླ་བ་6་གི་ཁྲིམས་ཆད་བཅད་ཡོད་རེད། སྐབས་དེ་དུས་སྤྲུལ་སྐུའི་བརྒྱུད་རིམ་ནང་ཞུས་བསྡད་དུས་སྤྲུལ་སྐུ་ལ་ནག་ཉེས་ག་རེ་བཙུགས་ཡོད་རེད་ཟེར་ན། ཨ་ནི་ཁྲིམས་དབང་ཆ་ལ་བེད་སྤྱོད་བཏང་རྗེས་ཨ་ནི་ས་ཆ་ཧམ་བཟུང་བྱས་པ་དང་། ཨ་ནི་ཁྲིམས་འགལ་གྱི་མེ་མདའ་དང་མདེའུ་ཉར་ཚགས་བྱས་པ་ནག་ཉེས་དེ་གཉིས་བཙུགས་ཡོད་རེད། ག་རེ་ཡིན་ཟེར་ན་སྤྲུལ་སྐུའི་རྒན་གསོ་ཁང་གི་ཁང་པ་ཅིག་བརྒྱབ་ཡོད་རེད། དེའི་ཁང་པ་དེ་ས་ཆ་དེ་ཧམ་བཟུང་བྱས་ཤག་གང་ལྟར་དེ་ཆབ་སྲིད་ཀྱི་ཞྭ་མོ་གཡོག་ཡ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་རྒྱ་ནག་གིས་2008་ལོ་ལ་ད་རྒྱ་ནག་ལ་པེ་ཅིན་ལ་ཨ་ནི་ད་ལྟ་སྤྱི་དམངས་ཀྱི་ཁྲིམས་ལུགས་ཞབས་ཞུ་ཁང་ཟེར་མཁན་ད་རྒྱ་ནག་གི་ཁྲིམས་རྩོད་པ་དེ་འདྲའི་མང་པོ་ཅིག་གིས་2008་ལོར་བོད་མིའི་ཐོག་ལ་ད་ག་རེ་ཁོང་ཚོས་རྒྱ་ནག་གི་ཁོ་རང་ཚོའི་ཁྲིམས་ལུགས་གཞི་བཞག་བྱས་བོད་མིའི་ཐོག་ལ་ཁྲིམས་ཐོག་ནས་རོགས་སྐྱོར་བྱེད་ཀྱི་ཡིན་གསུངས་བྱས་ཁོང་ཚོ་དེ་ཁྲིམས་ལུགས་ཚོགས་པ་དེའི་ད་ལྟ་ཁྲིམས་རྩོད་པ་ད་ཐང་ཅང་ཟེར་མཁན་ཅིག་གིས་ད་ལྟ་སྐབས་དེ་དུས་ཕུར་བུ་ཚེ་རིང་རིན་པོ་ཆེ་ལ་བདག་པོའི་ཁྲིམས་རྩོད་གནང་ཡོད་རེད། བདག་པོའི་ཁྲིམས་རྩོད་གནང་ནས་ ཁོ་རང་གིས་ད་ལྟ་སྤྲུལ་སྐུ་ཕུར་བུ་ཚེ་རིང་རིན་པོ་ཆེ་ལ་ད་ལྟ་རྒྱ་ནག་གཞུང་གིས་གཡོགས་པའི་ནག་ཉེས་དེ་གཉིས་ཆ་ལོ་རྩ་བ་ཉིད་ནས་ཁྲིམས་ཀྱི་འགྲོ་ལུགས་དང་ཁྲིམས་ཀྱི་གཞི་འཛིན་ས་གང་ཡང་མེད་པ་དེ་རྦད་དེ་ཉེས་མེད་ཉེས་འདོགས་ཡིན་པ་གསལ་པོ་ཞེ་དྲག་བཏོན་ཡོད་རེད། བཏོན་ཚར་བ་རེད། དེ་ལས་མཐའ་མ་དེ་ཁྲིམས་ཐག་བཅད་དུས་ཁོ་རང་གི་ཁྲིམས་རྩོད་པ་དེ་ད་ལྟ་ག་རེ་གསུངས་ཡོད་རེད། རྒྱ་མིའི་ཁྲིམས་རྩོད་པ་དེ་ཨ་ནི་སྤྲུལ་སྐུ་ལ་ཁྲིམས་ཐག་བཅད་ཡ་དེ་རྒྱ་ནག་གི་ཉེས་ཁྲིམས་འགྲོ་ལུགས་ཤིག་ཁྲིམས་ཐག་རེད་མི་འདུག་འདི་ཆབ་སྲིད་ཀྱི་ཁྲིམས་ཐག་ཅིག་རེད། འདི་སྤྲུལ་སྐུ་ལ་ཁྲིམས་ཐག་བཅད་དེ་གནས་ཚུལ་ཡང་དག་ཅིག་གི་རྒྱུ་རྐྱེན་བྱས་བྱས་སྤྲད་རྒྱུ་རང་རེད་མ་གཏོགས་འདི་ཨ་ནི་ཁྲིམས་ལུགས་གོ་རིམ་གང་ཡང་ལྡན་མ་སོང་ལབ་བྱས། ད་དེ་ནང་བཞིན་ཁོ་རང་གི་ད་ལྟ་ཁྲིམས་རྩོད་པ་དེས་ད་ལྟ་ཁོ་རང་གི་སྐབས་དེ་དུས་སྤྲུལ་སྐུ་ཕུར་བུ་ཚེ་རིང་རིན་པོ་ཆེ་གི་གནས་ཚུལ་སྐོར་གྱི་ཨ་ནི་ཁྲིམས་ལུགས་ཀྱི་འགྲོ་རིགས་ཚང་མ་ལོ་ག་རེ་ག་རེ་རྒྱ་ནག་གཞུང་གིས་ག་རེ་བྱས་མེད། ཁྲིམས་ལུགས་གོ་རིམ་ག་རེ་ཚང་མེད་པ། གཞི་འཛིན་ས་ག་རེ་མེད་པ། ཉེས་པ་བཙུགས་པ་དེ་གཉིས་ཆ་ལོ་སྤྲུལ་སྐུ་ལ་ཕོག་གི་མེད་པ་དེ་ག་ཚང་མ་ལོ་དཔང་རྟགས་བཅས་གསལ་པོ་བྱས་བྱས་རྒྱལ་སྤྱིའི་ཐོག་ལ་ད་མར་འགྲེམས་སྤེལ་གནང་ཡོད་རེད། དེ་ཡིན་དུས་སྤྲུལ་སྐུ་ཕུར་བུ་ཚེ་རིང་གནས་སྟངས་ཆ་བཞག་ནས་འོ་དེ་འདྲས་ད་རྒྱ་ནག་གཞུང་གིས་ག་ཚོད་རེད། ད་དགོན་པ་འདི་གཉིས་དགོན་བདག་བྱས་ཤུགས་རྐྱེན་ཡོད་པའི་མི་ཅིག་ཡིན་དུས་ད་ཆབ་སྲིད་ཀྱི་ད་ཉེས་པ་གཏོགས་བྱས་འདུག་སེ་མར་འཇུ་བཟུང་བྱས་པ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ད་ཡང་ད་སྲིད་དོན་བཙོན་པ་གཞན་པ་ཅིག་ད་2007་གི་ལོ་ལི་ཐང་རྟ་རྒྱུག་གི་ཐོག་དེ་ཀྱི་རོང་རྒྱས་ཨ་གྲགས་ཀྱིས་བོད་པ་ཚོ་ད་ལྟ་སྐྱིད་པོ་ཡོད། བོད་ལ་བདེ་སྐྱིད་ཡོད་ཟེར་གྱི་ཡོད་རེད། ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པ་བཙན་བྱོལ་ལ་བཞུགས་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པ་བཙན་བྱོལ་ལ་བཞུགས་པའི་སྐབས་བཞུགས་ཡོད་པ་ཡིན་ན་བོད་པ་ཚོ་བདེ་སྐྱིད་ག་འདྲ་བྱས་ནས་ཡོང་ཐུབ་ཀྱི་རེད་ཟེར་གཏམ་བཤད་བྱས་པ་དེ་ལ་བརྟེན་ནས་ད་ལྟ་ལོ་བདུན་བརྒྱད་ཅིག་གི་བར་དུ་ཁྲིམས་ཐག་བཅད་ནས་རོང་རྒྱས་ཨ་གྲགས་ད་ལྟ་བཙོན་ཁང་བཅུག་ཡོད་རེད། འཇམ་དཔལ་སྨོན་ལམ་ལགས། ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་རོང་རྒྱས་ཨ་གྲགས་སི་ཁྲོན་གྱི་ཅིག་བཙོན་ཁང་ག་འདྲ་འདྲ་ཅིག་བཅུག་ཡོད་མེད་དང་། ཁོང་གི་གནས་སྟངས་ག་འདྲ་ག་ཡིན་མིན་དང་། ཁོང་ལ་ནང་མི་ར་དེ་ཚོ་ཅིག་ཐུག་འཕྲད་བྱེད་བཅུག་གི་ཡོད་མེད་དེའི་སྐོར་ལ་གནས་ཚུལ་གསར་བ་ག་རེ་ག་རེ་འདུག། ལགས་རེད། ད་རོང་རྒྱས་ཨ་གྲགས་ལགས་ཆ་བཞག་ན་ད་2007་ལོའི་སྤྱི་ཟླ་8་པའི་ཚེས་པ་1་ལ་ལི་ཐང་གི་རྟ་རྒྱུག་འགྲན་བསྡུར་སྐབས་ལ་ད་གོང་ལ་གསུངས་པ་ནང་བཞིན་སྐད་འབོད་འདི་གནང་བྱས་རྒྱ་ནག་ད་སྐབས་དུས་ས་གནས་ཀྱི་ཉེན་རྟོག་པས་འཇུ་བཟུང་བྱས་པའི་འདི་ཚོ་ཆགས་བསྡད་ཡོད་རེད། སྐབས་དེ་དུས་ཁོ་རང་གིས་འདི་གནང་ཚར་བའི་རྗེས་ལ་ས་གནས་མི་མང་མང་པོ་ཅིག་གིས་པུ་ལི་སི་ད་ཉེན་རྟོག་ལས་ཁུངས་ལ་འུར་ཆུང་བརྒྱབ་ཡ་ད་ཉེན་རྟོག་ལས་ཁུངས་གཡས་གཡོན་བསྡད་བྱས་ད་རོང་རྒྱས་ཨ་གྲགས་མར་གློད་དགོས་ཡོད་ཟེར་བྱས་བྱས་འདུག་སེ་ད་གནས་ཚུལ་ཞེ་པོ་བྱུང་བ་རེད། ད་ཡིན་ནའི་མཐའ་མ་དེ་2007་གི་སྤྱི་ཟླ་11་ནང་ལོགས་ལ་ད་རོང་རྒྱས་ཨ་གྲགས་ལ་ད་རྒྱལ་ཁབ་ཁ་བྲལ་བཏང་མཁན་གྱི་ཉེས་མིང་ཐོག་ནས་དུས་བཀག་བཙོན་འཇུག་ལོ་8་བཟོ་ཡ་དང་། ད་ག་ནང་བཞིན་ཁོ་རང་གི་ད་སྐུ་མཆེད་ཡིན་མཁན་ཨ་ཀྲུག་བློ་སྦོམ་ལ་ཨ་ནི་ལོ་10། ད་ག་ནང་བཞིན་ཀུན་སྐྱིད་ཟེར་མཁན་ཅིག་ལ་ལོ་9། ད་ག་ནང་བཞིན་བློ་སྟོབས་ཟེར་མཁན་ཅིག་ལོ་3་གྱི་ཁྲིམས་ཐག་འདུག་སེ་བཅད་བྱས་ད་བཙོན་འཇུག་བྱས་ཡོད་རེད། ད་ལྟ་ང་ཚོས་ད་གོ་ཡག་ལ་ཆ་བཞག་ན་རོང་རྒྱས་ཨ་གྲགས་ད་ལྟ་རྒྱ་ནག་གི་སི་ཁྲོན་མེན་ཡང་ཟེར་མཁན་བཙོན་ཁང་ཅིག་ལ་མེན་ཡང་ཟེར་མཁན་ས་གནས་བཅད་དེ་ཡོད་པའི་བཙོན་ཁང་ཅིག་ནང་ལ་བཙོན་འཇུག་བྱེད་བཞིན་པའི་གནས་སྟངས་ཆགས་བསྡད་ཡོད་ས་རེད། ལགས་སོ། དེ་ནས་འཇམ་དཔལ་སྨོན་ལམ་ལགས། ད་དེ་རིང་ང་ཚོ་འདི་བོད་ཀྱི་སྲིད་དོན་བཙོན་པ་རྣམས་ཀྱི་གནས་སྟངས་དང་། དེ་ནས་ཁོང་ཚོར་ཁྲིམས་ཆད་དྲང་སྙོམས་ཅིག་བཅས་ཐོབ་ཡོད་མེད་ཅིག་ལ་བགྲོ་གླེང་བྱེད་ཀྱི་རེད། ཡིན་ན་མཚམས་འདི་ནས་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་བཙུགས་ཀྱི་ཡིན། ཁ་པར་ལེན་མཁན་རྣམ་པས་ཅིག་དེ་རིང་གི་བརྗོད་གཞི་འབྲེལ་བ་ཡོད་པ་དང་དྲི་བ་ཡིན་ན་ཐུང་ཙམ། སོ་སོའི་བསམ་ཚུལ་ཡིན་ན་ཐུང་ཙམ་གསུང་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ་རྡ་རམ་ས་ལ་ནས་བློ་བཟང་ཆོས་འཕེལ་ལགས་ཁ་པར་འདུག། བློ་བཟང་ཆོས་འཕེལ་ལགས། བློ་བཟང་ཆོས་འཕགས། བློ་བཟང་ཆོས་འཕེལ་ལགས། ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། འཇམ་དཔལ་སྨོན་ལམ་ལགས་ཀྱི་དྲི་བ་ཞིག་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་ད་ལྟའི་དྲ་རྒྱའི་གི་ནང་ལོགས་ལ་ཨ་ནི། མདུན་ལ་ཨ་ནི་སྤྲུལ་སྐུ་རྒྱབ་ལོགས་པོ་ཏཱ་ལ་བྱས་མདུན་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཞུགས་བསྡད་ཡ་གི་ཨ་ནི་དྲ་རྒྱའི་གི་ནང་ལོགས་ན་དེ་འདྲའི་གི་པར་ཅིག་ཐོན་གི་འདུག། འདི་ཨ་ནི་རྒྱ་ནག་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཨ་ནི་སྐྱིད་པོ་དང་བདེ་པོ་ཡོད་རེད། བཞུགས་ས་ཡག་པོ་དེ་འདྲ་ཡོད་རེད་ཟེར་གནས་སྟངས་དེ་འདྲའི་དྲ་རྒྱ་ནས་ཐོན་གི་འདུག། འདི་དངོས་ཡོད་གནས་ཚུལ་ཡིན་ནམ་མིན་ནམ་ཟེར་ནས། ལགས་སོ། འཇམ་དཔལ་སྨོན་ལམ་ལགས། ལགས་སོ། ད་ལྟའི་ཁྱེད་རང་གསུངས་པའི་པར་འདི་ངས་མཐོང་སོང་། དེ་ད་དེ་སྔོན་ད་ལྟ་པར་འདི་འདྲ་མང་པོ་ཅིག་སྤྲུལ་སྐུ་ད་ལྟ་ཅིག་རིའི་སྒང་ལ་བཞུགས་ག་རེ་ཅིག་ཞབས་བརྟན་གནང་བསྡད་རྒྱུ་ད་པོ་ཏཱ་ལ་ཐང་ཆེན་ཡོད་པའི་པར་ཅིག། ད་ལྟ་པོ་ཏཱ་ལ་ཐང་ཆེན་ཡོད་པའི་པར་འདི་2002་ཀྱི་སྔོན་ལ་རེད། སྤྲུལ་སྐུ་ད་ལྟ་དེ་སྐུ་འཚོ་བཞུགས་ཡོད་པའི་སྒང་ལ་སྐུ་པར་ཅིག་རེད། ང་ཚོ་ལ་ད་ལྟ་སྤྲུལ་སྐུའི་སྐུ་པར་དེ་ག་ཚང་མ་ཡོད། དེའི་ནང་ལོགས་ལ་ད་ལྟ་སྤྲུལ་སྐུ་པོ་ཏཱ་ལ་ཐང་ཆེན་བཞུགས་བསྡད་པའི་སྐུ་པར་འདུག། དེ་ད་ལྟ་སྤྲུལ་སྐུ་འཇུ་བཟུང་མ་བྱས་པའི་སྔོན་གྱི་པར་རེད། ལགས་སོ། དེ་ནས་ད་1988་ལོར་འཛིན་བཟུང་བྱས་པའི་བོད་པ་སྲིད་དོན་བཙོན་པ་གཅིག་དེ་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་མ་བློ་བཟང་བསྟན་འཛིན་ལགས་རེད། ད་འཇམ་དཔལ་སྨོན་ལམ་ལགས། ད་ལོ་མང་པོ་ཅིག་གི་གོང་ནས་བློ་བཟང་བསྟན་འཛིན་ལགས་བཙོན་ཁང་བཅུག་ཡོད་རེད་ཟེར་བ་ཅིག་མ་གཏོགས་ཁོ་རང་གི་ཅིག་གནས་ཚུལ་གསར་བ་དང་དེ་ནས་ཁོ་རང་བདེ་ཐང་ཡིན་མིན་དེ་སྐོར་གནས་ཚུལ་གསལ་བོ་ཅིག་རྩ་བ་ནས་ཡོང་གི་མི་འདུག། ད་བློ་བཟང་བསྟན་འཛིན་ལགས་ག་རེ་ག་རེ་བྱས་ཡོད་རེད། ཁོ་རང་ཁྲིམས་ཐག་ག་རེ་ག་རེ་བཅད་ཡོད་རེད། ཁོ་རང་ཅིག་གློད་བཀྲོལ་བཏང་པ་ཡིན་ན་ག་དུས་བཏང་གི་རེད། ཁོ་རང་ཅིག་ནང་མི་ར་དེ་ཚོ་ཅིག་ཐུག་འཕྲད་བྱེད་ཆོག་གི་དེ་འདྲ་གོ་སྐབས་འབྱུང་གི་ཡོད་རེད་ཡོད་མ་རེད། ལགས་རེད། ད་བློ་བཟང་བསྟན་འཛིན་ལགས་ལ་ཆ་བཞག་པ་ཡིན་ན་ད་ད་ལྟ་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཅིག་ཆགས་བསྡད་ཡོད་རེད། ད་དཔེ་བཞག་ན་དམིགས་བསལ་ཆ་བཞག་ན་ང་རང་དང་ང་རང་ཡིན་མིན་ནི་བློ་བཟང་བསྟན་འཛིན་མཉམ་པོ་ཡིན། བློ་བཟང་བསྟན་འཛིན་མཉམ་པོ་བཙོན་ཁང་ནང་ལ་བསྡད་མྱོང་མྱོང་མི་ཅིག་ཡིན། ད་བློ་བཟང་བསྟན་འཛིན་ལགས་ཆ་བཞག་ན་1988་ལོའི་སྤྱི་ཟླ་3་པའི་ཚེས་པ་5་ཉིན་ཀ་དེ་ད་ལྟ་ལྷ་ས་ལ་ད་ གཞི་རྒྱ་ཆེ་བའི་ཞི་བའི་ལས་འགུལ་བྱུང་བའི་སྐབས་ལ་ཨ་ནི་རྒྱ་ནག་གཞུང་གིས་ད་ག་རེ་བློ་བཟང་བསྟན་འཛིན་ལགས་དང་མི་དྲུག་ལ་ད་ལྟ་རྒྱ་མིའི་ཝུ་ཅིང་དྲག་ཆས་ཉེན་རྟོག་དམག་མི་ཡོན་ཧྲི་ཧྲན་ཟེར་མཁན་ཅིག་བསད་པའི་ཉེས་མིང་ཐོག་ནས་འདུག་འཇུ་བཟུང་བྱས་ཡོད་རེད། འཇུ་བཟུང་བྱས་རྗེས་སྐབས་དེ་དུས་ད་ལྟ་བློ་བཟང་བསྟན་འཛིན་ལགས་ལ་ལུགས་གཉིས་སྲོག་ཐོག་ཁྲིམས་ཆད་བཏང་ཡ་དང་ད་ག་ནང་བཞིན་ད་ཅིག་ང་ཚོ་ཆབ་སྲིད་བཙོན་པ་རྒན་གྲས་ཅིག་རེད། ཁོ་རང་གྲོངས་ཚར་བ་རེད། གཞུང་འདི་ལགས་ཟེར་མཁན་དེ་ལ་ཚེ་བཙོན། ད་ག་ནང་བཞིན་དེ་བར་ཚེ་རིང་དོན་གྲུབ་ལགས་ཟེར་མཁན་ཅིག་ལོ་15་དང་དེ་ནས་ལོ་10་དེ་འདྲས་བྱས་ཁྱོན་ལོ་5་ལོ་3་བྱས་བྱས་ད་མི་དྲུག་རེ་ཅིག་འདུག་ཁྲིམས་ཆད་བཏང་བའི་གནས་ཚུལ་ཆགས་བསྡད་པ་རེད། ཁྲིམས་ཆད་བཏང་ཚར་བའི་རྗེས་བློ་བཟང་བསྟན་འཛིན་ལགས་ད་ལྟ་ང་ཚོ་ད་ང་མཉམ་པོ་བསྡད་པའི་སྐབས་ལ་ཆ་བཞག་ན་གྲྭ་བཞི་བཙོན་ཁང་ནང་ལོགས་ལ་90 89 90 91 92་དེ་ག་ང་ཚོ་མཉམ་པོ་གྲྭ་བཞི་བཙོན་ཁང་ནང་ལ་མཉམ་པོ་བསྡད་ཡོད་རེད། སྐབས་དེ་དུས་ནས་ཁོ་རང་ཆ་བཞག་ན་ད་ང་ཚོ་གྲྭ་བཞི་བཙོན་ཁང་ནང་སྐབས་དེ་དུས་ང་ཡོད་པའི་སྐབས་ལ་གྲྭ་བཞི་བཙོན་ཁང་ནང་ལ་ཆབ་སྲིད་བཙོན་པ་ཕལ་ལམ་91 སྒང་ 90 ཐམ་པ་ནས་91 སྒང་ཆབ་སྲིད་བཙོན་པ་ཕལ་ཆེར་རུ་ཁག་ལྔ་པའི་ནང་ལོགས་ལ་ཆབ་སྲིད་བཙོན་པ་ཕལ་ཆེར་150 60་དེ་འདྲས་ཡོད་རེད། དེའི་ནང་ལོགས་ལ་ད་ད་ལྟ་རྐང་ལྕགས་རྒྱབ་རྒྱུ་དེ་ད་ཁོ་རང་དང་ད་ལྟ་དགའ་ལྡན་བཀྲ་ཤིས་ཟེར་མཁན་ཁོ་གཉིས་གཉིས་མ་གཏོགས་གཞན་དག་ལ་རྐང་ལྕགས་རྒྱབ་ཡོད་མ་རེད། ཁོ་ཡང་རྐང་ལྕགས་རྒྱབ་རྒྱབ་རེད། ཁོ་རང་ལ་རྐང་ལྕགས་རྒྱབ་རྒྱབ་གནས་ཚུལ་སྒང་ལ་ད་གྲྭ་བཞི་བཙོན་ཁང་ནང་ལོགས་ལ་གནས་ཚུལ་ཅིག་བྱུང་བྱས་ད་ཞི་དེ་འདྲས་ཀྱི་ཆབ་སྲིད་གནས་ཚུལ་བྱུང་བྱས་ད་ཁོ་རང་ལ་ཁྲིམས་ཆད་བཅད་ཡག་ཟུར་དུ་བཞག་གི་ཡིན་ཟེར་བྱས་འདུག་བྱས་བྱས་བཞག་པ་རེད། དེ་ནས་གྲྭ་བཞི་བཙོན་ཁང་ནང་ལོགས་ལ་ད་ག་རེ་ཅིག་ཆབ་སྲིད་དོན་རྐྱེན་དང་དེ་འདྲའི་མང་པོ་ཅིག་ནང་ལོགས་ལ་ད་གནས་ཚུལ་བྱུང་བྱས་མཐའ་མ་དེ་ཁོ་རང་བརྩིས་པའི་མི་མང་པོ་ཅིག་མི་ཕལ་ཆེར་གསུམ་བཞི་ཅིག་ད་ལྟ་པོ་ཀྲང་མོན་བཙོན་ཁང་ལ་མར་འདུག་བཙོན་འཇུག་བྱས་བྱས་པོ་ཀྲང་མོན་བཙོན་ཁང་ནང་ལ་འདུག་སེ་མར་བསྐྱལ་བ་རེད། བསྐྱལ་ནས་ད་ལྟ་ང་ཚོའི་གནས་ཚུལ་གོ་ཡག་ལ་བྱས་ཙང་ད་དང་པོ་དེ་ལུགས་གཉིས་སྲོག་ཐོག་ནས་དེ་ནས་ཚེ་བཙོན་98་ལོ་དུ་བ་ཅིག་ལ་གོང་དེ་ཚེ་བཙོན་མར་ཕབ་ཡོད་ས་རེད། དེ་ནས་98་ལོ་ལ་ཨ་ནི་94་ལོ་ལ་ཨ་ནི་ལོ་18་ལ་མར་ཁྲིམས་ཆད་མར་ཕབ་ཡོད་རེད། འདི་གནས་ཚུལ་གོ་སོང་། ད་དེ་ནས་ཁོ་རང་ད་ལྟའི་ཆ་ལ་བཤད་ན་བློ་བཟང་བསྟན་འཛིན་ལགས་འདུག་སེ་བྱས་བྱས་ད་ལྟ་བར་དུ་བཙོན་ཁང་ལ་ལོ་23་ཏག་ཏག་བཞུགས་ཡོད་རེད། 23། ད་ལྟ་ནི་ལྷ་སའི་ཆུ་ཤུར་བཙོན་ཁང་ནང་ལ་བཙོན་འཇུག་བྱེད་བཞིན་པའི་སྒང་རེད། ད་ང་ཚོའི་གནས་ཚུལ་ཡོང་ཁུངས་ཁུངས་ལྡན་འབྱོར་ཡག་ཆ་བཞག་ན་ད་ལྟའི་ཆ་ལ་ཁོ་རང་ཨ་ནི་ཆུ་ཤུར་བཙོན་ཁང་ནང་ལ་བྱས་བྱས་ད་ལྟ་རྒྱ་ནག་གཞུང་གིས་དུས་བཀག་བཙོན་འཇུག་ཁྲིམས་ཆད་བཏང་པ་དེར་འགྱུར་བ་མ་བཏང་ན་ད་2012་ལོའི་སྤྱི་ཟླ་3་པའི་ནང་ལོགས་ལ་ད་ཁོ་རང་ལོ་24་དུས་བཀག་བཙོན་འཇུག་གི་ཁྲིམས་ཆད་རྫོགས་རྗེས་ད་མར་གློད་གྲོལ་ཐོབ་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོའི་གནས་ཚུལ་ཁ་སང་ཟླ་བ་3་ཙམ་སྔོན་ལ་གོ་བའི་ཆ་བཞག་ན་ཁོ་རང་ཨ་ནི་མིག་མ་མཐོང་ཡ་དང་མཁལ་མ་ནད་པ་ཆགས་བྱས་ཡར་ལངས་མ་ཐུབ་པའི་ད་ཧ་ལམ་སྐུ་གཟུགས་ལ་ད་དཔེ་སྲོག་སྐྱོན་ཡོད་གནས་སྟངས་ཛ་དྲག་ཆེན་པོ་ཞིག་ཆགས་བསྡད་པའི་གནས་ཚུལ་ཆགས་བསྡད་ཡོད་ས་རེད། ལགས་སོ། དེ་ནས་ཡང་ཅིག་1996་ལོར་འཛིན་བཟུང་བྱས་པའི་སྲིད་དོན་བཙོན་པ་གཅིག་འཇིགས་མེད་རྒྱ་མཚོ་རེད། འཇིགས་མེད་རྒྱ་མཚོ་ལ་ལྷ་ས་གསར་བརྗེ་ངོ་ལོག་པའི་ཚོགས་པ་བཙུགས་པའི་ནག་ཉེས་ཕོག་ཡོད་རེད། དེ་ནས་ད་ཅིག་གསར་འགྱུར་མང་པོ་ཅིག་གི་ནང་འཇིགས་མེད་རྒྱ་མཚོ་ད་ལྟ་ཆུ་ཤུར་བཙོན་ཁང་འདུག་ཁོ་རང་དཔེ་དེ་མཆིན་པའི་སྐྲན་ནད་འདུག་ད་དཔེ་དེ་ཧ་ལམ་ཅིག་བཙོན་ཁང་ནས་ཕྱི་ལོགས་གསོན་པོ་ཐར་ཐུབ་ཨེ་ཡོང་ཟེར་དེ་འདྲ་གནས་ཚུལ་མང་པོ་ཅིག་ཐོན་གྱི་འདུག་རྒྱལ་མོ་ལོ་ལ་འཇིགས་མེད་རྒྱ་མཚོ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་པ་རེད། ཁོ་རང་ཅིག་བཙོན་འཇུག་གི་ལོ་དུས་དེ་ཚོ་ག་དུས་ཚང་གི་ཡོད་རེད། ལགས་རེད། ད་འཇིགས་མེད་རྒྱ་མཚོ་ལགས་ཆ་བཞག་ན་ཁོ་རང་འཁྲུངས་ས་དེ་ཨ་མདོ་བླ་བྲང་ནས་བྱས་བྱས་ཨ་མདོ་བླ་བྲང་རེད། ཁོ་རང་དེའི་སྔོན་ལ་དགའ་ལྡན་དགོན་པར་བཞུགས་མྱོང་ཡོད་རེད། ཁོ་རང་དང་ཁོ་རང་ད་རོགས་པ་ཁ་ཤས་ཅིག་གིས་1990་ད་དུ་བ་ལོ་ནས་ལྷ་སར་བྱས་བྱས་མཐའ་མ་དེ་96་ལོ་ལ་འཇུ་བཟུང་བྱེད་དུས་བོད་རང་བཙན་ཚོགས་པ་བཙུགས་པའི་ཉེས་པའི་ཐོག་ནས་འཇུ་བཟུང་བྱས་ཡོད་རེད། སྐབས་དེ་དུས་ད་ཁོ་རང་དང་ཁོ་རང་གི་རོགས་པ་མང་པོ་ཅིག་ལ་ཁྲིམས་ཆད་བཏང་བའི་སྐབས་ལ། སྐབས་དེ་དུས་འཇིགས་མེད་རྒྱ་མཚོ་ལགས་ལ་ཨ་ནི་དུས་བཀག་བཙོན་འཇུག་ལོ་15འི་ཁྲིམས་ཆད་བཏང་བྱས་འདུག་ད་ཆུ་ཤུར་བཙོན་ཁང་ནང་ལ་འདུག་བཙོན་འཇུག་བྱས་ཡོད་རེད། ཆུ་ཤུར་བཙོན་ཁང་ཟེར་གྲྭ་བཞི་བཙོན་ཁང་ནང་ལ་འདུག་བཙོན་འཇུག་བྱས་ཡོད་རེད། གྲྭ་བཞི་བཙོན་ཁང་ནང་སླེབས་ཚར་བའི་རྗེས་ལ་ཨ་ནི་སླར་ཡང་2000་ཕལ་ཆེར་7་གྱི་གཡས་གཡོན་ཅིག་ལ་སླར་ཡང་ཁོ་རང་གིས་ད་གྲྭ་བཞི་བཙོན་ཁང་ནང་ལ་ཞི་བའི་སྐད་འབོད་ལས་འགུལ་སྤེལ་རྗེས་སླར་ཡང་ལོ་2་འཕར་སྣོན་བྱས་རྗེས་ད་དུས་བཀག་བཙོན་འཇུག་ལོ་17་ཆགས་བསྡད་ཡོད་རེད། 17་ཆགས་རྗེས་ད་ད་ལྟ་ཡིན་ན་ཆུ་ཤུར་བཙོན་ཁང་ནང་ལ་བྱས་རྗེས་ད་ང་ཚོས་གནས་ཚུལ་རྒྱུས་ལོན་བྱས་པའི་ནང་ཆ་བཞག་ན་ཟླ་ཉིན་གྱི་དུས་ཚོད་ཟླ་བ་ཁ་ཤས་ཅིག་ནས་འགོ་བཙུགས་རྗེས་ད་ཁོ་རང་བཙོན་ཁང་ནང་ལོགས་ལ་ཆུ་ཤུར་བཙོན་ཁང་ནང་ལ་ལོགས་སུ་ཁང་པ་གཅིག་ནང་བཅུག་བཞག་ཡ་དང་ལྷག་པར་དུ་ནང་མི་ཚོ་ལ་ཐུག་འཕྲད་རྩ་བ་ཉིད་ནས་མ་བཏང་བ་ད་ལྟ་ཁོ་རང་གནས་སྟངས་དཔེ་མ་སྲིད་ཀྱི་ད་ཛ་དྲག་ཞེ་པོ་ཆགས་བསྡད་ཡོད་ས་རེད། ལགས་སོ། དེ་ནས་ང་ཚོ་འདི་བལ་ཡུལ་ནས་ཁ་པར་ཅིག་ཡོང་གི་འདུག་བལ་ཡུལ་ཁ་པར་གཏོང་མཁན་དེ་སོ་སོ་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་གསུང་རོགས་གནང་། ཧ་ལོ། ལགས་སོ། གསུང་རོགས་གནང་། དེ་རིང་ལགས། ཧ་ལོ། གསུང་རོགས་གནང་། དེ་རིང་ལྷག་དཀར་གྱི་ཉིན་མོར་ཨ་ནི་རྡོ་རྗེ་ཚེ་བརྟན་ཁྱེད་རང་བོད་ཆས་ཡག་པོ་མི་གོན་ན་ག་རེ་ཡིན་ཟེར། ང་ཚོ་རྒྱ་གར་དང་བལ་ཡུལ་དང་བོད་ཀྱི་ནང་ཚང་མ་ཨ་ནི་ང་ཚོ་བོད་ཆས་ཡག་པོ་གོན་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་དྭགས་ཀྱི་ཉིན་མོ་བརྩི་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་རང་དབང་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ནང་གི་གསར་འགོད་པ་ཚང་མས་བོད་ཆས་གཏན་ནས་ཡག་པོ་གོན་གི་ག་རེ་ཡིན་ན། ལགས་སོ་ལགས་སོ། ཡ་ད་དེ་དེ་རིང་གི་བརྗོད་གཞིར་འབྲེལ་བ་མི་འདུག་ཡིན་ན་རྗེས་མ་འབྲེལ་བ་ཡོད་དུས་ཀྱི་ཨ་ནི་ལན་འདེབས་ཞུ་ཆོག་པ་བྱས། དེ་ནས་ད་འཇམ་དཔལ་སྨོན་ལམ་ལགས་ད་2008་ནས་ད་ལྟ་བར་དུ་ཅིག་ད་བོད་ནང་ཅིག་བོད་ཀྱི་ལོ་རྒྱུས་ནང་བྱུང་མྱོང་མེད་པའི་དཔེ་དེ་ངོ་རྒོལ་ཆེན་པོ་ཅིག་བྱུང་ཡོད། ད་བོད་པ་མང་པོ་ཅིག་འཛིན་བཟུང་བྱས་ནས་ཁོང་ཚོ་དཔེ་དེ་ད་ཁྲིམས་ཐག་སྣ་མང་ཅིག་བཅད་ཡོད་རེད། ད་ད་ལྟ་བར་དུ་ཅིག་2008་ནས་ད་ལྟ་བར་དུ་འཛིན་བཟུང་བྱས་པའི་ཅིག་བོད་པ་སྲིད་དོན་བཙོན་པ་དེ་ཚོའི་ནང་གི་མི་ག་ཚོད་ལ་ཁྲིམས་ཐག་བཅད་ནས་སྲོག་ཁྲིམས་བཅད་ནས་བཅད་ཡོད་རེད། མི་ག་ཚོད་ཅིག་དཔེ་ཚེ་བཙོན་བཅད་ཡོད་རེད། ད་མདོར་བསྡུས་ཅིག་ ལགས་སེ། ད་2008ནས་ཆ་བཞག་པ་ཡིན་ན་ད་བོད་ནང་གཞི་རྒྱ་ཆེ་བའི་ལས་འགུལ་བྱུང་བའི་སྐབས་ལ་བོད་ནང་ད་ཆབ་སྲིད་བཙོན་པའི་གྲངས་འབོར་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཡར་འཕར་བསྡད་ཡོད་རེད། ལྷག་པར་དུ་ད་2008ཀྱི་རྗེས་ལ་ད་ལྟ་ཁྲིམས་ཆད་བསྡམས་པའི་ནང་ནས་ཆ་བཞག་པ་ཡིན་ན་ད་ཐོག་མར་དེ་2008ཀྱི་སྤྱི་ཟླ་4པའི་ཚེས་30ཉིན་ཀ་ལྷ་ས་ལ་ད་ཐོག་མར་མི་30ཐམ་པ་ཨ་ནི་ཞི་བའི་སྐད་འབོད་ལས་འགུལ་གནང་མཁན་ལ་ཁྲིམས་ཆད་བཏང་བྱས་འདུག་ཆགས་ཡོད་རེད། ད་དེ་ནས་ཀྱི་ཁྲིམས་ཆད་བཏང་ད་བོད་ས་ཁུལ་མང་པོ་ཅིག་ནང་ཁྲིམས་ཆད་བཏང་སྟེ་ད་ལྟ་བར་དུ་ང་ཚོས་ཧ་གོ་བ་དེ་ད་2008ནས་ད་ལྟ་བར་དུ་ད་2011བར་དུ་བརྩིས་པ་ཡིན་ན་ཧ་ལམ་མི་550ལྷག་ཙམ་ཅིག་ལ་དུས་བཀག་བཙོན་འཇུག་ཁྲིམས་ཆད་བཏང་ཡོད་རེད། དེའི་ནང་ལོགས་ནས་ཁྲིམས་ཆད་མཐོ་ཤོས་གཅིག་གི་མི་དགུ་ལ་དུས་བཀག་བཙོན་འཇུག་ཁྲིམས་ཆད་བཏང་ཡོད་རེད། མི་དགུ་དེ་ལ་ག་རེ་བཏང་ཡོད་རེད། སྲོག་ཐོག་ཁྲིམས་ཆད་བཏང་ཡོད་རེད། སྲོག་ཐོག་ཁྲིམས་ཆད་བཏང་པའི་ནང་ལོགས་མི་དགུའི་ནང་ལོགས་ནས་མི་གཉིས། དཔེ་བཞག་ན་ལྷ་སའི་3པའི་15འི་ཉིན་ཀ་ད་ལྟ་ལྷ་སའི་སྟག་རྩེ་རྫོང་ནང་ལོགས་ལ་གནས་ཚུལ་བྱུང་བའི་སྐབས་ཀྱི་ལོ་ཡག་ཟེར་མཁན་གཞོན་ནུ་གཅིག་དང་། ལྷ་སའི་ཀླུ་སྦུག་ནས་ཡིན་པའི་བློ་བཟང་རྒྱལ་མཚན་ཟེར་མཁན་གྱི་ཟླ་བ་3པའི་ཚེས་14དོན་རྐྱེན་ངང་འཇུ་བཟུང་བྱས་འཇུག་མི་གཉིས་དེ་2009ལོའི་སྤྱི་ཟླ་10པའི་ཚེས་30ཐམ་པའི་ཉིན་ཀ་དེ་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་འདྲི་གཅོད་དང་པོའི་ཁྲིམས་ཐག་བཅད་བྱས་དངོས་སུ་རང་སྲོག་ཐོག་བཏང་བྱས་ད་ཕོ་གསར་གཉིས་ད་ལྟ་སྲོག་ཐོག་བཏང་ཡོད་རེད། དེའི་འོག་ལ་ད་མི་བདུན་ལ་ཨ་ནི་ལུགས་གཉིས་སྲོག་ཐོག་ཁྲིམས་ཆད་བཏང་ཡོད་རེད། ད་དེའི་ནང་ལ་པིང་ཀི་ཟེར་མཁན་རེད་བ། ཀན་ཙུའུ་ཟེར་མཁན་རེད་བ། ལོ་ཡག་ཟླ་བ་ཟེར་མཁན་ད་ཁྱོན་མི་དགུ་ཅིག་ལ་མི་དགུ་ནས་མི་བདུན་ལ་ད་ལྟ་ལུགས་གཉིས་སྲོག་ཐོག་ཁྲིམས་ཆད་བཏང་བྱས་འདུག་ཆགས་བསྡད་ཡོད་རེད། དེའི་འོག་ལ་ད་ལྟ་ང་ཚོས་ཧ་གོ་བ་དེ་མི་12ལ་ད་ཚེ་གང་གི་བཙོན་འཇུག་ཁྲིམས་ཆད་བཏང་བ་རེད། དབང་འདུས་ལགས་ཟེར་མཁན་རེད་བ། ཨ་ནི་གཡག་མགྲོན་ཁང་གི་སྦྱིན་བདག་རྡོ་རྗེ་བཀྲ་ཤིས་ཟེར་མཁན་རེད་བ། ཨ་ནི་དང་པ་སངས་ཟེར་མཁན་རེད་བ། ཨ་ནི་གང་ཅི་ཁྱོན་མི་12ལ་ད་ཚེ་གང་གི་བཙོན་འཇུག་ཁྲིམས་ཆད་བཏང་ཤག་དེའི་འོག་ལ་ཨ་ནི་ད་ལྟ་ང་ཚོས་ཧ་གོ་བ་དེ་མི་30ཙམ་ཅིག་ལ་ཨ་ནི་ད་ལྟ་ཤེས་རྟོགས་བྱུང་བ་དེ་ཨ་ནི་ཟླ་བ་6ནས་ལོ་20བར་གྱི་དུས་བཀག་བཙོན་འཇུག་ཁྲིམས་ཆད་བཏང་བྱས། ཁྱོན་ང་ཚོས་ད་2009ནས་ད་ལྟ་མི་མང་པོ་ཅིག་མར་གློད་གྲོལ་བཏང་ཡོད་རེད། དེའི་ནང་ལོགས་ལ་མི་ཁག་ཅིག་ལ་ཨ་ནི་ངལ་རྩོལ་སློབ་གསོ་ཟེར་ད་རྒྱ་མི་སྐད་ནང་ལོག་ཅོག་ཟེར་ཡག་དེ་འདྲའི་ཁྲིམས་ཆད་བཏང་པའི་ལུགས་སྲོལ་བྱུང་ཡོད་རེད། དེ་འདྲའི་བརྩི་དུས་ཧ་ལམ་མི་550ཙམ་ཅིག་ཧ་གོ་བ་ལ་550ཙམ་ཅིག་ལ་ཁྲིམས་ཆད་བཏང་པའི་གནས་ཚུལ་ཆགས་བསྡད་ཤག་ད་ཡིན་ནའི་2008ཀྱི་གཞི་རྒྱ་ཆེ་བའི་ལས་འགུལ་བྱུང་པའི་ནང་ལོགས་ལ། ད་མིའི་གྲངས་འབོར་དེ་ད་ལྟ་ང་ཚོས་དཔེ་ཤེས་རྟོགས་བྱུང་བ་ཁོ་རང་ད་ཧ་ལམ་མི་3000ལྷག་ཙམ་ཆགས་ཀྱི་ཡོད་རེད། དེ་ལས་ད་མི་མང་པོ་ཅིག་ད་མིང་མ་ཤེས་པ་འདུག་གནས་སྟངས་ཆགས་བསྡད་ཤག་ལགས་སོ། དེ་ནས་ད་ཡང་2008ཀྱི་ཚུན་ཆད་ནས་ཅིག་འཛིན་བཟུང་བྱས་མི་མང་པོ་ཅིག་གློད་གྲོལ་ཐོབ་ཚར་རེད། ད་ལྟ་ཁྱེད་རང་གིས་གསུངས་སོང་། ཡིན་ན་ཅིག་གསར་འགྱུར་དང་གནས་ཚུལ་མང་པོ་ཅིག་གི་ནང་ང་ཅིག་གློད་གྲོལ་ཐོབ་ཚར་བ་དེ་འདྲ་ཁག་ཅིག་ཡང་ཅིག་རང་ཁྱིམ་མ་ཚུར་ལོག་ཚར་བའི་རྗེས་ལ་ཅིག་ན་ཚ་དེ་འདྲ་བྱུང་བྱས་ནས་ཅིག་བཙོན་ཁང་ནང་བཀག་ཉར་བྱས་པའི་སྐབས་དེ་ཅིག་རྡུང་རྡེག་དང་དེ་འདྲ་བྱས་ནས་ད་དབང་པོ་སྐྱོན་ཅན་ན་ཅིག་ཧ་ལམ་ད་འཚོ་ཐབས་མེད་པའི་གནས་སྟངས་སྐབས་བ་གློད་གྲོལ་བཏང་བ་རེད་ཟེར་དེ་འདྲ་གནས་ཚུལ་ཐོན་གི་འདུག་ཅིག་རྣམ་པ་ཚོས་ཅིག་བཙོན་ཁང་ནང་རྡུང་རྡེག་དང་མཐའ་མ་བས་དེ་ད་མི་གསོན་པོ་ཉན་ས་མ་རེད་བསམ་པའི་སྐབས་དེ་གློད་གྲོལ་གཏོང་བ་དེ་ཚོའི་ནང་ནས་ཅིག་རྡུང་རྡེག་ག་བརྟེན་ནས་ཅིག་འཆི་སྐྱོན་བྱུང་བ་རེད། དེ་འདྲ་ག་རེ་ག་རེ་ཡོང་གི་འདུག་དེའི་སྐོར་གནས་ཚུལ་གསར་བ་ཅང་ཤེས་རྟོགས་བྱུང་སོང་ངས། ཡོད་རེད་ལ། ད་འདི་ད་ལྟ་བར་དུ་ང་ཚོའི་བོད་ནང་ད་ཆབ་སྲིད་བཙོན་པ་ཚང་མའི་དཀའ་ངལ་ཆེ་ཤོས་འདི་ཆགས་རེད། ད་ལྟ་ང་ཚོའི་ཆབ་སྲིད་བཙོན་པ་མར་གློད་གྲོལ་ཐོབ་རྒྱུ་ཧ་ལམ་མི་ཚང་མ་ལོག་ལ་སྐད་ཆ་དྲིས་བྱས་ཉམས་ཞིབ་བྱེད་པའི་སྐབས་ལ་མི་གཅིག་ཡིན་ནའི་གཟུགས་པོ་ཐང་ངེ་ཡོད་མ་རེད། ཚང་མ་ལོག་ལ་ད་ཅིག་གཟུགས་པོ་ལ་སྐྱོན་ཡོད་མཁན། ཅིག་ད་ཧ་ལམ་ཁ་ཤས་མཁལ་མ་སྐྱོན་ཡོད་མཁན་གང་བྱས་ཚང་མ་ལོག་མར་ལོག་ཡོང་དུས་ཚང་མ་ལོག་ད་ཆེ་ཆུང་མ་བལྟས་པའི་གཟུགས་པོ་གཅོང་ཅན་ཆགས་རྒྱུ་ཚང་མ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ཚབས་ཆེ་ཤོས་ཅིག་ག་ཡོད་རེད་ཟེར་ན་ཨ་ནི་མང་པོ་ཅིག་བཙོན་ཁང་ནང་ལ་ཉེས་རྡུང་མནར་གཅོད་བཏང་བྱས་ཨ་ནི། འགག་རྩའི་ད་བཙོན་ཁང་ནང་ལ་ཧ་ལམ་གྲོངས་ཡག་དུས་ཚོད་སླེབས་དུས་ཨ་ནི་དམིགས་བསལ་མར་གློད་གྲོལ་བཏང་བྱས་ཨ་ནང་ལ་གྲོངས་འགྲོ་ཡག་གནས་ཚུལ་དེ་ཡོང་གི་ཡོད་རེད། ད་ད་ལོའི་ལོ་ལ་ཆ་བཞག་པ་ཡིན་ནའི་2011ལོ་ལ་ཆ་བཞག་ནའི་ང་ཚོས་ད་ལྟ་ཧ་གོ་བ་ཁོ་རང་2011ལོ་ལ་ཆབ་སྲིད་བཙོན་པ་ཧ་ལམ་མི་བརྒྱད་ཙམ་ཅིག་འདུག་ད་ལོའི་ལོ་ཁོ་རང་འདུག་གྲོངས་ཡོད་རེད། ཁ་ཤས་ལ་ཆ་བཞག་ན་སེམས་པ་ཕངས་ཡག་དེ་འདྲ་དཔེ་བྱས་ན་ད་ལྟ་ད་ལོའི་2011གི་སྤྱི་ཟླ་6པའི་ནང་ལ་ད་འདས་གྲོངས་སུ་གྱུར་བའི་དགའ་ལྡན་དགོན་པའི་སྐུ་ཞབས་སྤོ་ལོ་ལ་ཆ་བཞག་པ་ཡིན་ན། ཁོ་རང་99ལོ་ལ་ལས་དོན་རུ་ཁག་དགོན་པ་ལ་ཡོང་པའི་སྐབས་ལ་ཨ་ནི་ངོ་རྒོལ་བྱས་བྱས་འཇུ་བཟུང་བྱས་བྱས་ལོ་15འི་ཁྲིམས་ཆད་བཏང་ཡོད་རེད། ཁྲིམས་ཆད་བཏང་ནས་ད་ལོ་15འི་ཁྲིམས་ཆད་ཏག་ཏག་སྐོར་ད་ལོ་2011གི་སྤྱི་ཟླ་5པའི་ནང་ལ་ཏག་ཏག་རྫོགས་ཡོད་རེད། རྫོགས་ནས་ཁོ་རང་མར་གློད་གྲོལ་ཐོབ་ནས་ནང་ལ་ཉིན་མོ་བདུན་ཅིག་བསྡད་བྱས་གྲོངས་ཡོད་རེད། ད་ག་ནང་བཞིན་སོག་ཙན་དན་དགོན་པའི་གྲྭ་བསྟན་འཛིན་ཡེ་ཤེས་ལ་སོགས་པ། ད་ག་ནང་བཞིན་དཀར་མཛེས་དགོན་པའི་འཕྲིན་ལས་ཟེར་མཁན་རེད། ད་ད་ལྟ་དེ་ང་ཚོའི་གནས་ཚུལ་མང་པོ་ཅིག་ནང་དེ་ཚོ་ད་ལོའི་ལོ་གཅིག་པོ་ལ་དེ་འདྲའི་ཆབ་སྲིད་བཙོན་པ་ད་མནར་གཅོད་བཏང་བྱས་ཨ་ནི་གྲོངས་འགྲོ་ཡག་དེ་འདྲའི་ད་གནས་ཚུལ་དེ་རྒྱུན་ནས་རྒྱུན་དུ་ལྷག་བསྡད་པ་དང་ད་ལོའི་ལོ་གཅིག་པོ་ནང་ད་ལྟ་བར་དུ་ཧ་གོ་བ་མི་བརྒྱད་ཙམ་དེ་གྲོངས་པའི་གནས་ཚུལ་ཆགས་བསྡད་ཤག་ལགས་སོ། ད་དུང་ཅིག་མུ་མཐུད་ནས་ཅིག་སྲིད་དོན་བཙོན་པ་དོན་གྲུབ་དབང་ཆེན་དང་དེ་ནས་བླ་བྲང་གི་ཨ་ཁུ་འཇིགས་མེད་སོགས་དེ་མིན་པའི་ཅིག་ད་དུང་དེ་མིན་པའི་ཅིག་སྲིད་དོན་བཙོན་པ་ཅིག་གི་གནས་སྟངས་སྐོར་བགྲོ་གླེང་བྱེད་དགོས་ཀྱི་འདུག་སྟེ། དེ་རིང་ང་ཚོ་ཡང་སྐབས་སུ་བབས་པའི་དུས་ཚོད་དེ་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་ཉམས་ཞིབ་འགན་འཛིན་འཇམ་དཔལ་སྨོན་ལམ་ལགས་རེད། འཇམ་དཔལ་སྨོན་ལམ་ལགས་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཉེ་ཆར་འབར་མའི་ནང་བྱུང་བའི་འགྱུར་ལྡོག་དང་འགྱུར་ལྡོག་དེ་དག་བྱུང་ཐུབ་པའི་ཅིག་ཕྱི་ནང་གི་རྒྱུ་རྐྱེན་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་དེ་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།